སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བསྟན་བཅོས་བརྩམས་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་དམ་ཚིག་སྡོམ་པ་སོགས་ཉམས་ལེན་ནས་བསྡུས་པ་སྟེ། གཞུང་གིས་ཇི་ལྟར་བསྟན། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པ་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་གསུམ་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཐོབ་པ། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོང་གི་ཚུལ་བཤད་པ། གསུམ་ལྡན་གང་ཟག་གི་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་གཉིས་པ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པའི་སྐབས་སུ་ལེན་པའི་ཆོ་ག་བླང་བའི་ཡུལ་རྟེན་གྱི་གང་ཟག་དང་གསུམ་ཡོད་པའི་ནང་ནས། དང་པོ་ལེན་པའི་ཆོ་ག་བཤད་པ་ལ་སོ་ཐར་གྱི་ཆོ་ག་ལེན་པའི་ཆོ་ག་བྱང་སེམས་ཀྱི་ཆོ་ག་ལེན་པའི་ཆོ་ག་སྔགས་སྡོམ་ལེན་པའི་ཆོ་ག་བཤད་པ་དང་གསུམ་ཡོད་ནས་དང་པོ་སོ་ཐར་ལ་གཉིས། ཉན་ཐོས་ཀྱི་སོ་ཐར་ལེན་པའི་ཆོ་ག་དང་ཐེག་ཆེན་གྱི་སོ་ཐར་ལེན་པའི་ཆོ་ག་བཤད་པ་གཉིས་ཡོད་པའི་ནང་ནས། དང་པོ། ཉན་ཐོས་ཀྱི་སོ་ཐར་ལེན་པའི་ཆོ་ག་བཤད་པ་ལ། བསྙེན་གནས་ལེན་པའི་ཆོ་ག་སྐྱེས་པའི་བསླབ་ཚིགས་གསུམ་ལེན་པའི་ཆོ་ག་དེ་བུད་མེད་ཀྱི་བསླབ་ཚིགས་བཞི་ལ་སྦྱར་བ་དང་གསུམ་ཡོད་པའི་ནང་ནས། དང་པོ་གོང་ནས་སོ་ཐར་གཉིས་པ། སྐྱེས་པའི་བསླབ་ཚིགས་གསུམ་ལེན་པའི་ཆོ་ག་བཤད་པའི་སྐབས་སུ། ད་འདི་སློབ་དཔོན་ཡོན་ཏན་གྱིས་བརྩམས་པའི་དཀར་ནག་ཞལ་གདམས་ནས་བྱུང་བའི་རྩ་ཚིག་གི་འབྲུ་འགྲེལ་འདྲ་བོ་རེད། ཆོ་ག་ངོ་མ་དེ་ཨ་ནི་ད་འདུལ་བའི་ལས་ཆོག་དཔེ་ཆ་དུ་ནང་ལྟ་ཡ་རེད། ད་ག་ལེར་ལྟ་ན་འགྲིག་རེད། དེ་ཚོ་གོ་བདེ་པོ་རེད། དཀའ་ལས་ཁག་པོ་གང་ཡང་མ་རེད། ལག་ལེན་གྱི་མིག་གིས་མཐོང་དགོས། དེ་ལག་ལེན་མིག་མཐོང་ན་ཨ་ནི་གོ་བདེ་པོ་རེད། བྱས་ཙང་ཞུ་དང་ཟེར་བ་དེ་རྩ་བའི་ནང་ལ་ཞུ་དང་ཟེར་བ་དཀར་ནག་ཞལ་གདམས་དེ་ག་རེ་ཟེར་དགོས་ཟེར་ན། ཞུ་དང་ཞེས་པ་ནི་གསང་དོན་གྱི་བསྒྲུབ་བྱ་བར་ཆད་ཀྱིས་དག་པར་དགེ་འདུན་ལ་ཞུ་བའོ་ཟེར་དུས་དེའི་རྗེས་སུ་ཟེར་ད། གསང་དོན་སྟོན་པས་དགེ་སློང་སྒྲུབ་ཀྱི་ཡིན་ཟེར་གྱི་མི་དེ་ལ་ལྐོག་ཏུ་ཨ་ནི་བར་ཆད་དེ་ཚོ་སྐྱོན་དེ་ཚོ་སྐད་ཅིག་དེ་ཁྱོད་སྐྱོན་དེ་འདི་དང་འདི་ཡོད་དམ་མེད་ཟེར་སྐྱོན་དེ་ཚོ་སྐད་ཅིག་དྲིས་པ་རེད། དྲིས་ཚར་ནས་ད་དྲིས་ཚར་བ་ཡིན་དུས་དེ་ནས་ད་ཁོ་གཙང་མ་གཙང་རྐྱང་རེད་པས། ཁོས་ངེས་ཤེས་སྐྱེས་འགྲོ་དུས་ཨ་ནི་ད་དགེ་སློང་དགེ་འདུན་ལ་ཞུ་དགོས་པ་རེད། ད་དེ་དུས་དགེ་སློང་སྒྲུབ་མཁན་གྱི་དགེ་སློང་ཚོགས་པ་ཅིག་ཡོད་རེད། ཁོང་ཚོ་ལ་སྙན་སེང་ཞུ་དགོས་པ་རེད། བྱས་ཙང་གསང་དོན་གྱི་བསྒྲུབ་བྱ་བར་ཆད་ཀྱིས་དག་པར་དགེ་འདུན་ལ་ཞུའོ་སྟེ། ཨ་ནི་གསང་དོན་སློབ་དཔོན་གྱིས། ད་ལྟ་ངས་ང་ཚོའི་རྩར་ཡོད་པའི་དགེ་སློང་སྒྲུབ་ཀྱི་ཡིན་ཟེར་མཁན་མི་དེ་ཨ་ནི་སྐྱོན་རྩ་ནས་མི་འདུག་གཙང་མ་གཙང་རྐྱང་རེད་བཞག་ཟེར་ནས་དེ་ནི་དགེ་འདུན་ལ་སྙན་སེང་ཞུས་པ་རེད། སྙན་སེང་ཞུས་བྱས། ད་དེའི་རྗེས་ལ་དེ་ནས་དེ་ནི་དགེ་འདུན་ད་འདི་ད་ཡིན་དུས་སྙན་སེང་དེ་སྙན་སེང་ཞུས་ཚར་བ་རེད། དེའི་རྗེས་ལ་ཡང་སང་སྙན་སེང་གཅིག་ཞུ་དགོས་རེད། དེ་བ་གཉིས་པ་སྙན་སེང་གཉིས་པ་གསོལ་དང་ཞེས་པ་ནི་བསྙེན་པར་རྫོགས་པའི་ཕྱིར་དུ་སྒྲུབ་བྱེད་ལེ་ལོ་གི་རྗེས་སུ་འདེད་དེ་གསོལ་བ་བཏབ་པའོ་སྟེ། ད་དེ་ནི་ཁོ་ལྐོག་ཏུ་བར་ཆད་དྲིས་དུས་སྐྱོན་རྩ་ནས་མེད་པར་ཐག་ཆོད་ཚར་དུས་ཨ་ནི་དེ་ནི་དགེ་འདུན་ལ་ཡང་སྙན་སེང་ཞུས་ཚར་བ་རེད། ད་ཁོ་སྐྱོན་རྩ་ནས་མི་འདུག་ཟེར། ད་དེའི་རྗེས་ལ་ད་ཡང་བསྐྱར་གསོལ་བ་བཏབ་ཡ་དེ། ད་ད་ལྟའི་དགེ་སློང་སྒྲུབ་པ་ཡོང་མཁན་གྱི་མི་འདི། དེ་ནས་ད་ཁོ་དགེ་སློང་སྒྲུབ་འདོད་འདུག་དགེ་སློང་སྒྲུབ་པ་ཡིན་དུས་ཨ་ནི་དགེ་སློང་སྒྲུབ་ཆོག་པ་བྱེད་རོགས་གྱིས་ཟེར་ནས། ད་ཞུ་བ་ཕུལ་དགོས་རེད། ཞུ་བ་ཕུལ་དུས་ལེ་ལོ་གིས་ཚར་གཅིག་དེ་ཞུ་བ་ཕུལ་གྱི་ཚིག་ཏུ་ལེ་ལོ་གིས་ཚར་གཅིག་གསུངས་དུས། དེ་ནས་དགེ་སློང་སྒྲུབ་མཁན་ད་ལྟ་སྒྲུབ་པ་ཡོང་མི་དེ་གས་ཚར་གཅིག་སྙན་སེང་ཞུས། ཡང་ལེ་ལོ་གིས་དེ་ནས་སྙན་སེང་ཞུ་ཡས་ཀྱི་ཚིག་གཅིག་ཚིག་འདི་འདྲ་གཅིག་ཚར་གཅིག་ལབ་དུས་ཁོ་ཡང་རྗེས་ཟློས་བྱས་ནས་ཚར་གཅིག་ཡང་སྙན་སེང་ཞུས། ཡང་དེའི་རྗེས་ལ་ལེ་ལོ་གིས་དེ་ནས་ག་སོ་རེད། ད་དགེ་སློང་སྒྲུབ་རོགས་གྱིས་ཟེར་དགེ་འདུན་ལ་སྙན་སེང་ཞུས་པའི་ཚིག་ལབ་དུས་ཁོ་ཡང་རྗེས་ཟློས་བྱས་ནས་ཚར་གཅིག་ཞུས་པ་རེད། ད་ཚར་གསུམ་བར་དུ་ཨ་ནི་ཡང་སྙན་སེང་ཞུས་པ་རེད། ད་འདི་གོ་བདེ་པོ་རེད། གང་ལྟར་འདི་རེད། ད་ཁོ་དགེ་སློང་སྒྲུབ་པའི་ཆེད་དུ་དེ་ནས་ལེ་ལོ་གིས་དགེ་འདུན་ལ་དེ་ནས་གསོལ་བ་བཏབ་རོགས་བྱེད་དགོས་རེད། ལེ་ལོ་གིས་དགེ་འདུན་ལ་གསོལ་བ་ཕུལ་དུས་གང་ལ། ཚིག་དེ་འདི་འདྲ་ལབ་དུས་དེ་ནི་དགེ་སློང་སྒྲུབ་མཁན་སྒྲུབ་པ་ཡོང་གི་མི་དེ་གས་རྗེས་ཟློས་བྱས་ནས་གསོལ་བ་ཚར་གསུམ་བཏབ་ཀྱི་ཡོད་རེད། བཏབ་ཚར་བ་རེད། དེའི་རྗེས་གསོལ་བ་རེད་བ། ད་དེ་ནི་ཡང་བསྐྱར་རྩ་བའི་ནང་གསོལ་བ་ཅེས་པ་ནི་ལེ་ལོ་གིས་བསྒྲུབ་བྱ་ལ་སྔོན་དུ་བར་ཆད་དྲིས་པའི་ཆེད་དུ་གསོལ་བ་འབའ་ཞིག་ལས་བྱེད་པའོ་ཟེར་དུས། ད་འདི་ལེ་ལོ་ད་ད་རེས་ཡང་དངོས་སུ་དགེ་འདུན་ད་ཁ་སྔོན་ལ་ལྐོག་ཏུ་བར་ཆད་དྲིས་པ་རེད་བ། ད་མངོན་གྱུར་དུ་བར་ཆད་དྲིས་དགོས། ད་ཡིད་ཆེས་ཡོང་བའི་ཆེད་དུ་རེད། ལེ་ལོ་གིས་བསྒྲུབ་བྱ་ལ་སྔོན་དུ་ཟེར་ན་སྔོན་དེ་ས་ང་བཏགས་སྔ་ན་སྔོན་མ་རེད། མ་འོངས་ མངོན་གྱུར་དུ་རེད། ཆད་སོང་། སྔོན་དུ་ཟེར་ནས་སྔོན་ཟེར་ཏེ་ཨ་ནི་མ་དག་པ་བྱས། མངོན་གྱུར་རེད། མའོ་སྔ་ན་རོ་སྔོན་ནས་སྔོན། ག་ཡ་བཏགས་གྱ་གི་གུ་གུ་ར་གྱུར། མངོན་གྱུར་དུ་བར་ཆད་དྲི་བའི་ཆེད་དུ་གསོལ་བ་འབའ་ཞིག་ལས་བྱས་པའོ་ཟེར་ཏེ། དེ་ནི་ད་དེ་ནས་ལས་སློབ་ཀྱིས་དེ་ནས་གསོལ་བ་ཚར་གཅིག་བཏབ་དགོས་དགེ་འདུན་ལ། ད་དེ་ནས་ད་ལྟའི་དགེ་སློང་སྒྲུབ་མཁན་མི་དེ་ལ་བར་ཆད་ཡོད་མེད། ཨ་ནི་དགེ་འདུན་ཁྱེད་རྣམས་ཀྱི་མདུན་དུ་མངོན་སུམ་དུ་ངས་སྐད་ཆ་དྲི་གི་ཡིན། དེ་འདྲ་དྲིས་ཆོག་པ་བྱེད་རོགས། དྲིས་ཆོག་པ་ཨ་ནི་དེ་ནི་ག་ཚོད་སྐྱབས་འཇུག་གནང་རོགས་བྱེད་ཟེར་ན་གསོལ་བ་ཚར་གཅིག་བཏབ་ཀྱི་ཡོད་རེད། འདི་ལ་ཟེར་གྱི་ཡོད་རེད། གསོལ་བ་ཅེས་པ་ནི་ལས་སློབ་ཀྱིས་བསྒྲུབ་བྱ་ལ་མངོན་གྱུར་དུ་བར་ཆད་དྲི་བའི་ཆེད་དུ་གསོལ་བ་འབའ་ཞིག་ལས་བྱས་པའོ་ཟེར། ད་དེ་ནས་དྲི་དང་ཞེས་པ་ནི་མངོན་གྱུར་དུ། ད་དེ་ལ་སྔོན་དེ་འགྲིག་འདུག་ད་གྱུར་ཆད་སོང་། དེ་འའོ་ག་ཡ་བཏགས་གྱུ་ར་གྱུ་ར་གྱུར། ད་གིན་དེ་ལ་འའོ་ག་ཡ་བཏགས་གྱུ་ར་གྱུར་རེད། མངོན་གྱུར་ཟེར་ན་མའོ་སྔ་ན་རོ་སྔོན་ནས་སྔོན། འའོ་ག་ཡ་བཏགས་གྱ་ཡ་གུ་ར་གྱུར། མངོན་གྱུར་དུ། ད་འདི་ལ་གྱུར་ཆད་སོང་བ་རེད། དྲི་དང་ཞེས་པ་ནི་མངོན་གྱུར་དུ་བར་ཆད་དྲི་བའོ་ཟེར། དེ་ནི་འའོ་ག་ཡ་བཏགས་གྱ་ར་གྱུ་ར་གྱུར་བ་མངོན་གྱུར་བར་ཆད་དྲི་བའོ་ཟེར། དེ་ནི་ལས་སློབ་ཀྱིས་ད་ལྟ་དགེ་སློང་སྒྲུབ་པ་ཡོང་མཁན་མི་དེ་དགེ་འདུན་ལས་ཆོག་ལ་འཛོམས་པའི་ཚང་མ་གི་སྐུ་མདུན་དུ་མངོན་སུམ་དུ་དེ་ནི་ཁོ་ལ་བར་ཆད་དྲི་དགོས་རེད། བར་ཆད་དྲི། ད་བར་ཆད་དྲི་དུས་དེ་ལྐོག་ཏུ་བར་ཆད་དྲི་དུས་བར་ཆད་ཀྱི་སྐྱོན་དེ་མེད་པར་ཐག་བཅད། ཨ་ནི་མངོན་སུམ་དུ་ཡང་སྐད་ཆ་དྲིས་དུས་དེ་འདྲ་རང་གཙང་མ་གཙང་རྐྱང་ཡིན་པ་ཐག་ཆོད་སོང་བ་རེད། ད་ཐག་ཆོད་དུས་ཨ་ནི་དགེ་སློང་སྒྲུབ་མཁན་དགེ་འདུན་ཚང་མ་ད་འདི་མི་དེ་ལ་དགེ་སློང་སྒྲུབ་པ་ལ་སྐྱོན་དེ་ཚོ་རྩ་ནས་མེད་པར་གཙང་མ་གཙང་རྐྱང་ཡིན་པར་ཐུགས་ཡིད་ཆེས་སོང་དུས་དེ་ནི་གཞི་ནས་སྒྲུབ་ཀྱི་ཡོད་རེད། བྱས་ཙང་ལས་དང་ཞེས་པ་ནི། བསྙེན་པར་རྫོགས་པའི་དངོས་གཞི་གསོལ་བ་དང་བཞིའི་ལས་བྱས་པའོ་ཟེར། དེ་ནི་ད་དགེ་སློང་ངོ་མ་སྒྲུབ་ཀྱི་ཡོད་རེད། དེ་དུས་གསོལ་བ་དང་བཞིའི་ལས་སྒྲུབ་ཀྱི་ཡོད་རེད། གསོལ་བ་ཚར་གཅིག་བཏབ། ཆོ་ག་དེ་ཚར་གསུམ་འདོན་ནས་ཨ་ནི་བསྙེན་རྫོགས་དངོས་གཞིའི་ཆོ་གའི་ཐོག་ནས་ད་དགེ་སློང་སྒྲུབ་མཁན་མི་དེ་དགེ་སློང་སྒྲུབ་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་ལས་དང་ཞེས་པ་ནི་བསྙེན་པར་རྫོགས་པའི་དངོས་གཞིའི་གསོལ་བ་དང་བཞིའི་ལས་བྱས་པའོ་སྟེ། གསོལ་བ་ལན་གཅིག་བཏབ། ལས་དངོས་ཚར་གསུམ་བརྗོད་པའི་སྒོ་ནས་དགེ་སློང་སྒྲུབ་མཁན་ཡོང་མཁན་མི་དེ་ཨ་ནི་དགེ་སློང་སྒྲུབ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་བར་དུ་དེ་ནས་དགེ་སློང་སྒྲུབ་པའི་ཆོ་ག་འདྲ་པོ་དངོས་རེད། ད་འདིའི་རྗེས་ལ་དུས་ཚོད་དེ་ཧ་གོ་དགོས་རེད་བ། དུས་ཚོད་དེ་གལ་ཆེན་པོ་རེད། བསླབ་པ་རྒན་གཞོན་དུས་ཚོད་ཧ་གོ་སོང་ན་ཨ་ནི་བསླབ་པ་རྒན་གཞོན་ལ་སོགས་པ་ཧ་གོ་ཡོང་དུས་འདི་གལ་ཆེན་པོ་བརྩི་གི་ཡོད་རེད། དེའི་རྗེས་ལ་སྒྲིབ་ཚོད་ཅེས་པ་ནི། སྒྲིབ་ཚོད་ཟེར་ན་ད་ཉི་མ་གི་ད་དུས་ཚོད་ཚད་བལྟ་ཡག་གི་སྒྲིབ་ཚོད་ཟེར་དེ་རེད། སྒྲིབ་ཟེར་གཙོ་བོ་ཉི་མ་གི་གྲིབ་ནག་གི་ཚོད་དེ་ལ་བལྟ་གི་ཡོད། ད་སྔོན་མ་གི་ཆུ་ཚོད་དོད་འདྲ་སྐད་གྲགས་ཆེ་ཤོས་འདི་རེད། ཉི་མའི་གྲིབ་མ་གི་ལ་བརྟེན་ནས་དུས་ཚོད་ཀྱི་ཚོད་བཟུང་གི་ཡོད་རེད། བྱས་ཙང་སྒྲིབ་ཚོད་ཅེས་པ་ནི་ཐུར་མ་སོར་བཞི་པའི་ཟེར་ན་ད་ཤིང་སོར་བཞི་ཙམ་ཡོད་པ་ཅིག་ཤིང་ཐུར་སོར་བཞི་ཙམ་ཡོད་པ་གཅིག་གིས་སྒྲིབ་ཚོད་གཞལ་བའོ་ཟེར། དེ་ནི་ཉི་མའི་གྲིབ་ནག་གི་ཚད་དེ་བརྟག་དཔྱད་བྱེད་དགོས་རེད། ད་ང་ཚོས་ཆུ་ཚོད་ལྟ་བ་གཅིག་པ་རེད། དེ་ལྟ། དེ་ལྟ་འགྲོ་དུས་ཉིན་མཚན། ད་ཉིན་མོ་སྒྲུབ་ན་ཉིན་མོའི་སྒྲིབ་ཚོད་དེ། མཚན་མོ་སྒྲུབ་ན་མཚན་མོའི་སྒྲིབ་ཚོད་ལྟ་དགོས་རེད་བ། ཉིན་མཚན་ཅེས་པ་ནི། དེའི་ཕྱིར་ཉིན་མཚན་ཅེས་པ་ནི་ཉིན་མཚན་གྱི་ཆ་22བརྗོད་པའོ། ད་ཉིན་མོ་དང་མཚན་མོ་གི་དུས་ཚོད་ཀྱི་ཆ་22ཡོད་རེད། དེ་ཚོ་གང་དང་གང་ཡིན་པ་བརྗོད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ཉིན་མོ་ལ་ཆ་དེ་ཡོད་ཁ་ཚོ་ཆ་14ཡོད་རེད། མཚན་མོ་ལ་ཆ་8ཡོད་རེད། དཔེར་ན་ཉིན་མོའི་ཆ་14ཟེར་དུས་སྐྱ་རེངས་ཤར་བ། ཉི་མ་མ་ཤར་བ་གཉིས་པ། ཉི་མ་ཤར་བ་གསུམ་པ། ཉི་མ་8%ཙམ་ཤར་བ། དེ་ནས་དེ་རུ་བ་ག་སོར་ཉི་མ། དེ་ནས་ཉི་མ་ཤར་བ། ཉི་མ་8%ཙམ་ཤར་བ། ཉི་མ་8%ཤར་བ། དེ་ནས་སྔ་དྲོའི་དུས་དེ་དྲུག་པ་སླེབས་པ་རེད། ཨ་ནི་དགུང་ཚིགས་ཀྱི་དུས་མ། ཉིན་གུང་གི་དུས་མ་ཡོལ་བ། ཨ་ནི་ཉིན་གུང་གི་དུས་ཚོད་ཏག་ཏག་བརྒྱད་བྱས། ཕྱི་དྲོའི་དུས་བྱས་དགུ་བྱས། ཉི་མའི་བཞི་ཆ་ནུབ། བརྒྱད་ཆ་མ་ནུབ་པ། དེའི་སྐབས་ཀྱི་རེད། ད་10པ་དེ་རེད། ཨ་ནི་ཉི་མ་མ་ནུབ་པ། དེ་རེད་བ། ག་སོ་རེད། མ་དང་པོ་དེ་རེད། དང་པོ་དེ་ཉི་མ། ཉི་མའི་དང་པོ་དེ། དགུ་པ་དེ་ཕྱི་དྲོའི་དུས་རེད། 10པ་དེ་ཉི་མའི་བཞི་ཆ་ནུབ་པ། 11པ་དེ་ཉི་མའི་བརྒྱད་ཆ་མ་ནུབ་པར་ལུས་ཡོད་པ། དེ་ནས་ཉི་མ་མ་ནུབ་པ། ཉི་མ་ནུབ་པ། དེ་ནས་སྐར་མ་མ་ཤར་བ། དེ་14དེ་ཉིན་མོའི་དུས་ཚོད་14དེ་14དེ་ཟེར་གི་རེད་ཟེར་བ་རེད། ད་འདི་ག་གི་ཁེལ་ཡོད་མེད། ད་ ལྟ་ཡོང་གི་རེད། བརྟག་དཔྱད་བྱེད་དུས་ཨ་ནི་སྒྲིབ་ཚུལ་གྱི་གཞལ་འགྲོ་དུས་འདི་ཚོ་ཧ་གོ་ཡོང་གི་རེད། ད་ནི་མཚན་ལ་མཚན་མོ་ཡིན་པ་ནི་རྒྱུ་སྐར། མཚན་མོ་ལ་དུས་ཚོད་བརྒྱད་ཡོད་རེད། རྒྱུ་སྐར་ཤར་བ། མཚན་མོའི་ཐུན་དང་པོ། མཚན་མོའི་ཐུན་ཕྱེད། དང་པོའི་ཕྱེད། དེ་ནི་མཚན་གུང་གི་ཐུན། དེ་ནི་དེའི་ཕྱེད། ཨ་ནི་ཐུན་ཐ་མ། ཐ་མའི་ཕྱེད། སྐྱ་རེངས། དེ་ནི་མ་ཤར་བ། དེ་སྐྱ་རེངས་ཤར་ན་ཉིན་གུང་ཆགས་འགྲོ། སྐྱ་རེངས་མ་ཤར་བའི་དུས་ཟེར་བ་དེ་འདྲའི། ཨ་ནི་མཚན་ལ་དུས་ཚོད་ཀྱི་ཆ་བརྒྱད་ཡོང་གི་རེད་བ། ད་དེ་བསྡོམས་ན་22་རེད། དེ་བརྗོད་དགོས་རེད། ད་ག་འདི་རྩ་བའི་ནང་དུས་ཚོད་ཅེས་པ་ནི་ཨ་ནི་དགུན་གྱི་དུས་ལ་དུས་ཚོད་ལྔ་བརྗོད་པ་རེད་ཟེར། དགུན་གྱི་དུས་ད་དུས་ཚོད་ལྔ་ཡོད་རེད། ད་ཁོ་དགེ་སློང་སྒྲུབ་དུས་སྒང་ལ་ཨ་ནི་ཉིན་མཚན་གྱི་ཆ་མི་འདྲ་ཅིག་ལ་དུས་ཚོད་ཀྱི་ཆ་མི་འདྲ་ཅིག་སྒྲུབ་སོང་ཟེར་དགོས་རེད་བ། དེ་རྗེས་མ་དེ་ནི་སོ་སོ་བློ་ལ་ངེས་པ་བྱས། དགོན་པ་ཡིན་ན་དགོན་པའི་ནང་ལ་ཡི་གེ་བཞག་ནས་ཡིག་ཆ་བཞག་དགོས་ཡོད་ས་རེད། ད་དགུན་གྱི་དུས་བྱས། དཔྱིད་ཀྱི་དུས། དབྱར་གྱི་དུས། དབྱར་ཐུང་ངུའི་དུས། དབྱར་རིང་པོའི་དུས་ཟེར་དུས་ཚོད་ལྔ་བརྗོད་དགོས་རེད། ད་དེ་གལ་ཆེན་པོ་བྱས་ནས་བརྗོད་དགོས་རེད། དེ་བྱས་བསླབ་པ་རྒན་གཞོན་ལ་སོགས་པ་ཧ་གོ་བའི་ཆེད་དུ། གོང་དུ་བཤད་པ་དེ་ལྟར་ན་འདི་དང་ཟེར་ན། ཀརྨ་ཞལ་གདམས་འདི་དང་མདོ་རྩ་གཉིས་ནས་དུས་ཚོད་ཕྲ་རིམ་ནས་བརྗོད་པ་རེད། ཁོ་ག་ཟེར་ན་ཉིན་གུང་ཉིན་མཚན་གྱི་དུས་ནས་ཕྲ་རིམ་ནས་བརྗོད་པ་ཡིན་ལ། ཕྲ་རིམ་ནས་བརྗོད་པ་དེ་ཡང་འདུལ་བ་སྡེ་བཞི་ཡོད་པའི་ལུང་གཞི་དགོངས་པ་ཇི་ལྟ་བ་བཞིན་དུ་ཨ་ནི་ག་སོ་རེད་དེ་སློབ་དཔོན་ཡོན་ཏན་གྱིས་བྲིས་པ་གནང་ཞིང་། དེང་སང་ལག་ལེན་ལ་གཞི་འགྲེལ་མཁན་པོས་བཤད་པ་དེ་གསུངས་པ་ནང་བཞིན་ཨ་ནི་དུས་ཚོད་བརྗོད་དུས་ལོ་ལ་སོགས་པ་རགས་རིམ་ནས་བརྗོད་པ་དེ་ནི་བརྗོད་བདེ་བའི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། ད་དེ་ནས་རྩ་བའི་ནང་གནད་རྣམས་ཞེས་པ་དེ་གནད་རྣམས་ཟེར་གྱི་འདུག་དེ་གདམས་ངག་བཅུ་དེ་རེད། དགེ་སློང་སྒྲུབ་ཟེར་ན་གདམས་ངག་བཅུ་གསུང་གི་ཡོད་རེད། བསླབ་བྱ་གདམས་ངག་11་གསུང་། བསླབ་བྱ་11་རྒྱག་གི་ཡོད་རེད། གནད་རྣམས་དང་ཟེར། ད་དུས་ཚོད་པར་ཕྱིན་ཚར་བ་གནད་རྣམས་དང་། གཅིག་རེད། གདམས་ངག་གཅིག་ལྟུང་ཟེར་གདམས་ངག་གཉིས། དགེ་སྦྱོང་མཆོག་ཟེར་གདམས་ངག་གསུམ་པ་དེ། འདོད་དང་གདམས་ངག་བཞི་པ་དེ། ཚུལ་ཁྲིམས་ཉམས་གདམས་ངག་ལྔ་པ། ཨ་ནི་ཚུལ་ཁྲིམས་ཟེར་གདམས་ངག་དྲུག་པ། དུལ་དང་ཟེར་གདམས་ངག་བདུན་པ། དགོས་ཟེར་གདམས་ངག་བརྒྱད་པ། མ་བརྗོད་གདམས་ངག་དགུ་པ། གུས་པ་དང་ཟེར་གདམས་ངག་10་པ། བསྒྲུབ་བྱ་བ་གདམས་ངག་11་པ་རེད། དུ་11་པ་རེད་བ། ད་དེ་ནང་ནས་དཔེར་ན་འདི་འདྲ་བཤད་འགྲོ་དུས་གང་དང་པོ་གདམས་ངག་དང་པོ་དེ་ག་རེད། གདམས་ངག་དང་པོ་དེ། རྩ་བའི་ནང་གདམས་ངག་དང་པོ་དེ། དེ་རེད་བ། གནད་རྣམས་དང་ཟེར། གནད་རྣམས་དང་ཟེར་དེ་གདམས་ངག་དང་པོ་དེ་རེད། ཨ་ནི་ད་ཁྱོད་བསླབ་བྱ་གཅིག་རྒྱག་དགོས། བསླབ་བྱ་དང་པོ་དེ་ཁྱོད་རང་དགེ་སློང་བསྒྲུབས་ཚར་བ་རེད། ད་ཕྱིན་ཆད་ཁ་ལག་གི་ཆ་རྐྱེན་དེ་སློང་ནས་ཟ་དགོས་ཀྱི་ཡོད་རེད། དུག་ལོག་དེ་གད་སྙིགས་དཀྱིལ་ལ་ཡོད་པའི་རས་གཡུག་བཞག་པ་དེ་ཚོ་རོ་རས་ལ་སོགས་པ་གད་སྙིགས་དཀྱིལ་ལ་གཡུག་བཞག་པའི་རས་དེ་ཚོ་བཀྲུས་བཀྲུས་ཚོས་བརྒྱབ་ནས་གོན། བསྡད་ས་དེ་ཤིང་དྲུང་ལ་སོགས་པ་ལ་བསྡད་དགོས་རེད། དེ་འདྲའི་བྱས་ནས་དེ་ནི་སྡོམ་པ་སྲུང་དགོས་རེད་ཟེར་ནས་བསླབ་བྱ་གཅིག་རྒྱག་གི་རེད། དེ་དང་པོ་དེ་གནད་རྣམས་དང་ཟེར་ཏེ། ད་ནི་ལྟུང་ཟེར་ཏེ། བསླབ་བྱ་གཉིས་པ་ལྟུང་ཟེར་ཏེ། དེ་ནི་ཕམ་པ་རྩ་ལྟུང་བཞི་པོ་ཕོག་སོང་ན་སྡོམ་པ་མ་བླངས་པ་དང་གཅིག་པ་ཆགས་པ་རེད། དེ་ཡིན་དུས་ཁྱེད་རང་ད་ཕྱིན་ཆད་རྩ་ལྟུང་གིས་མ་གོས་པ་ཅིག་བྱེད་དགོས་རེད་ཟེར་བསླབ་བྱ་གཉིས་པ་དེ་བརྒྱབ་པ་རེད། ལྟུང་དང་། དགེ་སྦྱོང་མཆོག་ཟེར་ཏེ། དེ་ནས་ད་དགེ་སྦྱོང་མཆོག་ཟེར་ཏེ། དགེ་སྦྱོང་གི་ཆོས་བཞི་ཟེར་གྱི་ཡོད་རེད། ང་ཚོ་ནམ་རྒྱུན་ང་ཚོ་དགེ་སྦྱོང་ཆོས་བཞི་ཟེར་ན། ཚུར་ལ་བཀའ་བཀྱོན་བཏང་དགོས་ན་ཡང་ཕར་ལ་ལན་ལ་བཀའ་བཀྱོན་མ་བཏང་། ཚུར་ལ་བརྙས་བཅོས་བྱེད་དགོས་ན་ཡང་ཕར་ལ་བརྙས་བཅོས་མི་བྱེད་པ་ཟེར་ཏེ་བཤད་པ། བཤད་ཡང་སླར་མི་བཤད་པ་དེ། ད་ཚུར་ལ་བརྙས་བཅོས་ག་ཚོད་བྱེད་དགོས་ན་ཕར་ལ་ལན་ལ་བརྙས་བཅོས་མི་བྱེད་པ་ལྟ་བུ། གཅིག་རེད། ཨ་ནི་ཚུར་ཁོང་ཁྲོ་བྱེད་དགོས་ན་ཕར་ཁོང་ཁྲོ་མི་ཟ་བ། གཉིས་རེད། ཚུར་གཞུས་བྱུང་ན་ཡང་ཕར་ལན་ལ་མི་གཞུ་བ། ཚུར་དཔེར་ན་ཚུར་བརྡུངས་བྱུང་ན་ཡང་ཕར་ལན་ལ་མི་བརྡུང་བ། གསུམ་རེད། ཨ་ནི་རང་གི་སྐྱོན་སྟོན་བྱུང་ན་ཕར་མི་གཞན་དག་གི་སྐྱོན་མི་སྟོན་པ། འདི་ལ་དགེ་སྦྱོང་གི་ཆོས་བཞི་ཟེར་དགོས་རེད། ད་དགེ་སྦྱོང་གི་ཆོས་བཞི་དེ་ལ་ནམ་རྒྱུན་ཁྱོད་རང་གིས་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་སྲོག་གཅོད་སྤོང་བ། རྫུན་སྤང་བ། མི་ཚངས་སྤྱོད་སྤངས་པ་ལ་སོགས་པ་ཞེ་དྲག་གི་ལས་སླ་པོ་ཡོང་གི་རེད་ཟེར་བ་རེད། དེ་ཡིན་དུས་ག་ན་ཁྱོད་རང་གིས་ད་ཕྱིན་ཆད་དེ་ནས་དགེ་སྦྱོང་ཆོས་བཞི་པོ་འདི་ལ་ཉམས་ལེན་བྱས་ན་ཡག་པོ་ཡོད་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེའི་བསླབ་བྱ་གསུམ་པ་དེ་དགེ་སྦྱོང་མཆོག་དང་། དེ་ནས་ཁོ་གིས་ད་དེ་ནས་ངས་འདོད་དང་ཟེར། དེ་འདྲ་ངས་སྲུང་ཐུབ་ས་མ། དེ་འདྲ་ངས་ཉམས་ལེན་བྱེད་ཐུབ་ས་མ་རེད་ཟེར་བྱུང་ན། ད་དེ་ཐབས་ཤེས་ཡོད་མ་རེད། ཁྱོད་རང་གི་འདོད་པ་ནང་བཞིན་བྱས་ནས་ང་ཚོས་དགེ་སློང་བསྒྲུབས་པ་རེད། བསྒྲུབས་པ་ཡིན་དུས་ག་ལ་ང་ཚོས་དབང་ཡོད་ནས་བྱེད་རྒྱུ་མ་བྱུང་། ཁྱོད་རང་འདོད་པ་ནང་བཞིན་དགེ་སློང་ཁྱེད་རང་གིས་བྱས་པ་ཡིན་དུས། ད་ཕྱིན་ཆད་ཁྱོད་རང་གིས་དེ་འདྲ་རང་ད་ཉམས་ལེན་བྱེད་དགོས་རེད་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད་ཟེར་ནས་བསླབ་བྱ་བརྒྱབ་པ་རེད། འདོད་དང་ཟེར་ཏེ། དེ་ནས་བསླབ་བྱ་ལྔ་པ་དེ་ཚུལ་ཁྲིམས་ཉམས། ཚུལ་ཁྲིམས་ཉམས་ཟེར། ཚུལ་ཁྲིམས་ཉམས་ཟེར་ཏེ། དེ་ཁོའི་བསམ་བློའི་ནང་ང་ད་རེས་དགེ་སློང་གསར་པ་སྒྲུབ་རྒྱུ་ཡོད་དེ། ངས་དེ་ཞེ་དྲག་རང་ཉམས་ལེན་མ་བྱས་ན་ ཁོང་ཚོ་ལོ་དགེ་སློང་མང་པོ་སྒྲུབ་དགེ་སློང་སྒྲུབ་ནས་ལོ་མང་པོ་འགྲོ་ཚར་བ་ནང་བཞིན་ང་གསར་བ་ཡིན་དུས་ད་རེས་དེ་འདྲ་མ་བྱུང་ན་འགྲིག་གི་རེད་བསམ་པ་ཡིན་ན་དེ་འགྲིག་གི་མ་རེད་ཟེར་བ་རེད། ཁྱེད་རང་ད་རེས་སྒྲུབ་པའི་དགེ་སློང་ཡིན་ནའི་རེད། ལོ་100་ལོན་ནས་དགེ་སློང་སྒྲུབ་པའི་དགེ་སློང་ཡིན་ནའི་རེད། ཉམས་ལེན་བྱེད་སྟངས་དེ་གཅིག་པ་གཅིག་རྐྱང་བྱེད་དགོས་རེད་མ་གཏོགས་ང་གསར་བ་ཡིན་ཟེར་ནས་ཉུང་བ་ཉམས་ལེན་བྱེད། ཁོང་ཚོ་དེ་འདྲའི་རྙིང་པ་རེད་དེ་མང་བ་ཉམས་ལེན་བྱེད་དེ་འདྲའི་གང་ཡོད་མ་རེད། གཅིག་པ་གཅིག་རྐྱང་སྲུང་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེ་ལ་ཚུལ་ཁྲིམས་མཉམ་ཟེར་རེད། རེད་བ། དེ་རེད། ལྔ་པ་དེ་བཤད་པ་རེད། ད་དྲུག་པ་དེ་དེ་ནས་ཚུལ་འབྲེལ་ཟེར། དེ་ནས་རང་གི་ལ་སྡོམ་པ་གནང་མཁན་གྱི་རང་གི་ལ་སྡོམ་པ་གནང་མཁན་གྱི་མཁན་པོ་དང་རང་ཉིད་མཁན་པོ་རྩ་ནས་མཁན་པོ་དེའི་སྐུ་མདུན་ནས་སྡོམ་པ་ཞུས་པའི་མཁན་པོའི་བུ་འདྲ་བོ་རེད། བྱས་ཡིན་དུས་ད་མཁན་པོ་དེ་ཕ་འདྲ་བོ། ཁྱོད་རང་དེ་བུ་འདྲ་བོ་ཕ་བུའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་བརྩི་བཀུར་ཞུ་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེ་ད་བསླབ་བྱ་དྲུག་པ་དེ་རེད་བ། ཨ་ནི་དུལ་དང་ཟེར་བསླབ་བྱ་བདུན་པ་དེ་རེད། དུལ་ཟེར་ན། དེ་ནས་ད་འོ་ན་མཁན་པོ་རྐྱང་པ་ལ་གུས་ཞབས་བྱེད་དགོས་རེད་པས་ཟེར་བས་ན། དེ་མ་རེད། མཁན་པོ་རྐྱང་པ་མ་རེད། ད་དགེ་སློང་ཚང་མ་ལ་འདྲ་འདྲ་བྱས་ནས་གུས་ཞབས་བྱེད་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེ་དུལ་དང་ཟེར་རེད། ད་རྒོད་ཟེར་ཏེ་རྒོད་ཟེར་ཏེ། འོ་ན་ཡང་ཁོས་འདིར་འདི་འདྲ་ཡོང་གི་རེད་བ། འོ་ན་ཚུལ་ཁྲིམས་ཀྱི་བསླབ་པ་རྐྱང་པ་ལ་ཉམས་ལེན་བྱེད་དེ་ན་འགྲིག་གི་རེད་པས་ཟེར་དུས་དེ་འགྲིག་གི་མ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་གསུམ། བསླབ་པ་གསུམ་ཀ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། འདི་རྒོད་དང་ཟེར་རེད། ད་མ་བརྗོད་ཟེར་ཏེ་དགུ་པ་དེ་རེད། མ་བརྗོད་ཟེར་དུས། ད་དེ་ནས་དགུ་པ་དེ་རེད་བ། ད་ལྟ་ང་དགེ་སློང་བསྒྲུབས་ནས་ཉམས་ལེན་བྱེད་ཀྱི་བསླབ་བྱ་ཁྱེད་རང་གིས་གསུངས་པ་ད་ག་རང་རེད་པས་ཟེར་ན། འདིའི་ཚད་ཀྱི་མ་རེད། ད་དུང་མ་འདི་ནས་འདི་མདོར་བསྡུས་ཙམ་བརྗོད་པར་ད་དུང་འདི་ནས་མ་ལབ་པ་མང་པོ་ཡོད་རེད། དེ་ནི་མཁན་པོ་དང་སློབ་དཔོན་ཀུན་ནས་ཁྱེད་རང་ཤེས་པར་བྱ་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེ་མ་བརྗོད་དང་ཟེར་བསླབ་བྱ་དགུ་པ་དེ་རེད། ད་10་པ་དེ་ནི་གུས་པ་དང་ཟེར་རེད། ད་ཁྱེད་རང་ཐོབ་དཀའ་བ་དལ་འབྱོར་གྱི་ལུས་རྟེན་ཐོབ། མཇལ་དཀའ་སངས་རྒྱས་བསྟན་པ་མཇལ། དེ་ནང་ནས་ད་དགེ་སློང་གི་སྡོམ་པ་ཐོབ་ཚར་བ་ཡིན་དུས་ད་ཕྱིན་ཆད་བརྩོན་འགྲུས་ཀྱི་ཐོག་ནས་ལམ་སྒྲུབ་དགོས་རེད། དེ་བརྩོན་འགྲུས་ཀྱི་ཐོག་ནས་ལམ་གཙོ་བོ་སྒྲུབ་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། དེ་གུས་པ་དང་ཟེར་རེད། ད་བསྒྲུབ་བྱ་བ་དེ་བསྒྲུབ་བྱ་བ་ཟེར་ཏེ། བསྒྲུབ་བྱ་བ་དེའང་སྡོམ་པ་སྲུང་སྟངས་དེའང་ག་དུས་ཡིན་ན་ཡང་བག་ཡོད་གཟབ་གཟབ་ཀྱི་སྒོ་ནས་གཟབ་གཟབ་བྱེད་པའི་སྒོ་ནས་ཨ་ནི་ཉམས་སུ་ལེན་དགོས་པ་ཡིན་དུས་ཁྱེད་རང་ད་ཕྱིན་ཆད་བག་ཡོད་པ་གཟབ་གཟབ་རྟག་ཏུ་བྱེད་དགོས་རེད་ཟེར་བསླབ་བྱ་བརྒྱབ་པ་རེད། འདི་བསླབ་བྱ་10་པ་དེ་རེད། དེ་འདི་ལ་གཟིགས་པར་ད་ལྟ་འདི་ཟེར་ཡིན་པ་ར། ད་ལྟ་ང་ཚོ་འདི་ཚིག་ཏུ་འདི་བྱུང་བར་ད་ལྟའི་ཚིག་ཏུ་འདུག་འོ་ད་དེ་དེ་ཚོ་ལ་གསུང་ཡས་ལ་གནས་རྣམས་ཞེས་པ་ནས་བཟུང་ནས་བསྒྲུབ་བྱ་བ་ཞེས་པའི་བར་དུ་ཨ་ནི་གདམས་ངག་11་བཤད་པ་རེད་ཟེར་བ། གདམས་ངག་11། ད་འདིའི་བར་དུ་ད་ག་སོ་རེད། དགེ་སློང་གིས་བསྒྲུབས་པའི་དེ་ནི་སྦྱོར་དངོས་རྗེས་གསུམ་ཆ་ཚང་འགྲོ་ཚང་འགྲོ་གི་ཡོད་རེད། ད་འདི་ནས་མར་ན་སྔོན་འགྲོ་འཕྲོས་གཅིག་ལྷག་སོང་འདི་བཤད་དགོས་རེད། མུ་སྟེགས་གནོད་པ་སྦྱིན་པ་ཟེར་ཏེ། མུ་སྟེགས་གནོད་པ་སྦྱིན་པ་ཟེར་ཏེ། ད་མུ་སྟེགས་པ་དོགས་གཞི་ཅན་དེ་ཚོ་ལ་གནས་སྐབས་གཅིག་རིང་ལ་དགེ་བསྙེན་ལྟ་བུ་ཅིག་ལ་བསྒྲུབས་ནས་བརྟག་དཔྱད་བྱེད་ཆེད་དུ་གོ་སྐབས་ཅིག་དུས་ཚོད་སྤྲད་དགོས་རེད། འདི་ལ་ཟེར་གྱི་རེད། མུ་སྟེགས་གནོད་པ་སྦྱིན་པ་ཞེས་པ་ནི་སྦྱོར་བའི་ཆོ་གས་སྤྲོས་པ་སྟེ་ཟེར་ན། སྔོན་འགྲོ་གི་དགེ་སློང་གི་རབ་བྱུང་གྲྭ་པ་མ་བྱེད་སྔོན་ལ། གྲྭ་པ་མ་བྱེད་སྔོན་ལ་སྔོན་འགྲོ་གི་དེ་ནི་ཆོ་གའི་གྲས་དྲངས་རེད་ཟེར་བ་འདི། འདི་ག་རེད་ཟེར་ན་ཤཱཀྱ་དང་མུ་སྟེགས་རལ་པ་ཅན། མུ་སྟེགས་དེ་མ་དག་པ་རེད། མེད་པ་རེད། མ་འགྲོ་གི་མེད་པ། ཤཱཀྱ་དང་མེད་པ། ད་འདི་མུ་སྟེགས་ཚང་མ་ད་འདི་ལ་བྱེད་དགོས་རེད། དཔེར་ན་ཤཱཀྱའི་རིགས་སུ། ཤཱཀྱའི་རིགས་ཡིན་མཁན་གྱི་མུ་སྟེགས་པ་དེ་འདྲས་ཡོད་རེད། དེ་ནས་མེ་ལ་ལྷར་བརྩི་མཁན་གྱི་མུ་སྟེགས་རལ་པ་ཅན་དེ་འདྲ་ཡོད་རེད། འདི་ཚོ་དེ་ནས་མུ་སྟེགས་པ་ཡིན་མཁན་ཨ་ནི་དགེ་བསྙེན་ལྟ་བུ་བསྒྲུབས་ཚར་བ་དེ་ཚོ་ཨ་ནི་ཕྱོགས་རིས་འདྲ་པོ་ཞེ་དྲག་ཆུང་བ་ཡོད་ས་རེད། འདི་ཚོ་དེ་ནས་བརྟག་དཔྱད་བྱེད་དགོས་ཀྱི་ཡོད་མ་རེད། མགུ་བ་བྱེད་དགོས་ཀྱི་ཡོད་མ་རེད། དེ་ནས་ཤཱཀྱ་དེ་ནས་ཁོ་རང་ཚོ་ད་ང་ཚོ་རབ་བྱུང་བྱེད་ཀྱི་ཡིན། དེ་ནས་དགེ་སློང་བྱེད་ཀྱི་ཡིན་ཟེར་བྱུང་ན་ཨ་ནི་བསྒྲུབས་བཞག་དགོས་རེད་ཟེར་བ་རེད། དེ་མ་གཏོགས་པར་དེ་ཚོ་དེ་མ་ཡིན་པའི་མུ་སྟེགས་པ་ཚང་མ་ལ་དེ་ནས་ཁོ་དགེ་བསྙེན་དུ་བསྒྲུབས་ཚར་ཡོད་པ་ཡིན་ན་ཡང་དེ་ང་རབ་བྱུང་བྱེད་ཀྱི་ཡིན་ཟེར་བ་ཡིན་ན་ད་བརྟག་དཔྱད་བྱེད་དགོས་ཀྱི་རེད། བྱས་ནས་བརྟག་དཔྱད་བྱས་པ་ལ་སེམས་མགུ་བ་སེམས་མགུ་སེམས་དགེ་སློང་རྣམས་ཡིད་ཆེས་དགོས་ཀྱི་ཡོད་རེད། ད་སེམས་མགུ་བ་ཟེར་ན་མགུ་ཡིན། དགེ་སློང་རྣམས་ཡིད་ཆེས་དགོས་རེད་བ། སེམས་མགུ་བར་མ་གྱུར་པའི་སེམས་མགུ་བར་མ་གྱུར་མུ་སྟེགས་ཅན་ལ་ཟེར་ད། དེ་ནས་དགེ་སློང་རྣམས་ཐུགས་ཡིད་མ་ཆེས་པའི། དེ་ནས་སྔར་མུ་སྟེགས་པ་ཡིན་མཁན་ད་ལྟ་དགེ་བསྙེན་ལྟ་བུ་ཡིན་མཁན་དེ་ཚོ་ལ་ཡང་། དེ་ནས་ལམ་སང་ཁོས་ལབ་ཀྱི་ཡིན། ཁོས་དགེ་སློང་སྒྲུབ་ཀྱི་ཡིན། རབ་བྱུང་བྱེད་ཀྱི་ཡིན་ན་བྱེད་རུང་གི་མ་རེད་ཟེར་བ་རེད། སེམས་མགུ་བ་བརྟག་པའི་ཆེད་དུ་ཟེར་ན་ད། དེ་ནས་སེམས་མགུ་བ་བརྟག་པའི་ཆེད་དུ་ཟེར་ཁོ། དེ་ནས་ག་སོ་རེད། ཁོ་ལ་ཡིད་ཆེས་བྱེད་རུང་དང་མི་རུང་བརྟག་དཔྱད་བྱེད་པའི་ཆེད་དུ་ཟེར་བ་རེད། དཔེར་ན་འདི་འདྲའི་བརྟག་དཔྱད་བྱེད་པའི་ཆེད་དུ་ཟླ་བ་བཞིར་གནས་པ་སྦྱིན་ཟེར། ཟླ་བ་བཞིའི་རིང་ལ་དེ་ནས་ད་ཁོ་མུ་སྟེགས་པ་ཡིན་ན་ཡང་དེ་ནས་དགེ་བསྙེན་ལྟ་བུའི་ཚུལ་དུ་གནས་ཆོག་པ་ཅིག་གོ་སྐབས་སྤྲད་དགོས་རེད། དེ་གསོལ་བཞིའི་ལས་ཀྱིས་བྱེད་དོ་ཟེར་ན། ཨ་ནི་གསོལ་བ་དང་བཞིའི་ལས་ཀྱིས་བྱེད་དགོས་རེད། གསོལ་བཞི་ཟེར་ན་ཡང་ག་དེ་ཐལ་བ་རེད། བ་ཞབས་ཀྱུ་བི་རེད། བ་ཞབས་ཀྱུ་བི། བའོ་ཞ་ཀྱུ་བཞི་རེད་བ། གསོལ་བཞིའི་ལས་ཀྱིས་གསོལ་བ་དང་བཞིའི་ལས་ཀྱིས་ཨ་ནི་ད་ལྟ་མུ་སྟེགས་པ་དོགས་པ་ཡོད་མཁན་དེ་ཟླ་བ་བཞིའི་རིང་ལ་ཨ་ནི་བརྟག་དཔྱད་བྱས་ཀྱི་བསྡད་ཆོག་པའི་གོ་སྐབས་ཅིག་དགེ་འདུན་ཚོགས་པ་གིས་གསོལ་བ་དང་བཞིའི་ལས་ཀྱིས་དེ་ནི་ཆོག་མཆན་འདྲ་པོ་སྤྲད་ཀྱི་ཡོད་རེད། ད་དེ་དུས་ག་ལ་བརྟག་དཔྱད་བྱེད་པའི་སྐབས་སུ་ཟླ་བ་བཞིའི་ནང་ལ་དེ་ནི་ཁོ་ལ་ཁོའི་མདུན་དུ་དེ་ནི་དགེ་སློང་དེ་ཚོ་གིས་ཨ་ནི་དཀོན་མཆོག་གསུམ་ཟེར་ཏེ་སྐྱབས་གནས་ཡང་དག་ཡིན་པ་ལ་སོགས་པ་ཡོན་ཏན་བརྗོད། མུ་སྟེགས་པ་དེ་ཚོ་ལ་སྐྱོན་ཡོད་པ་དེ་ཐུགས་དྲང་པོའི་ཐོག་ནས་བརྗོད་དུས་སྐབས་ལ་དེ་དུས་ག་ལ་ཉན་མཁན། བརྟག་དཔྱད་བྱས་ཡུལ་ལ་ཡོད་ཉན་མཁན་དགེ་སློང་ག་ཚོད་མུ་སྟེགས་པའི་རིགས་དེ་ཚོ་སེམས་ལ་ད་ཕྲག་དོག་དང་ཁོང་ཁྲོ་ལ་སོགས་པ་མེད་པ་ཡིན་ན་དེ་ནི་སེམས་ད་ཁོ་སེམས་མགུ་བ་ཆགས་ཚར་བ་རེད། སེམས་མགུ་བ་ཆགས་ཚར་བ་ད་ཡིད་ཆེས་ཡོད་པ་ཆགས་ཚར་བ་ཡིད་ཆེས་བྱས་ཡོད་པ་ཆགས་ཚར་བ་རེད། ཆགས་ཚར་དུས་དེ་ནི་ཁོ་དགེ་སློང་སྒྲུབ་ཤེས་ན་འགྲིག་གི་རེད། རབ་བྱུང་སྒྲུབ་ཤེས་ན་འགྲིག་གི་རེད་ཟེར་གི་རེད། ད་ཟླ་བ་བཞི་རིང་ལ་གོས་ལ་སོགས་པའི་མཐུན་རྐྱེན་དེ། དེ་ནས་རྗེས་མ་མཁན་པོ་བྱེད་མཁན་དེ་གིས་སྤྲད་དགོས་ཀྱི་ཡོད་ས་རེད། ཁོས་ཟས་དེ་དགེ་འདུན་གྱིས་ཐབས་ཤེས་བྱེད་དགོས་ཀྱི་ཡོད་ས་རེད། འོ་དེ་འདྲའི་སྐོར་བཤད་པ་རེད། གསོལ་བ་བཞིའི་ལས་སོ། གོང་དུ་བཤད་པ་འདི་དག་ནི་ལས་ཆོག་གི་གོ་རིམ་མི་འཁྲུག་ཅིང་བློ་ལ་བཟུང་བདེ་བའི་ཆེད་དུ་ཟེར་ན། གོང་དུ་བཤད་ཟིན་པའི་དེ་ནས་སྐད་ཆ་འདི་དག་ནི་དེ་ནས་ད་སྐྱེས་པའི་བསླབ་ཚིག་བཞི་སྒྲུབ་པའི་ལས་ཆོག་གི་གོ་རིམ་མི་འཁྲུག་ཅིང་། ང་རང་ཚོ་བློ་ལ་བཟུང་བདེ་བ་ཉར་བདེ་བའི་ཆེད་དུ། དང་པོ་ཀརྨ་ཤ་དམ་གྱི་སྡོམ་ཚིག་དྲངས། དེའི་རྗེས་སུ་ཚིག་གི་འབྲུ་གཉེར་པ་ཟེར་ན་དེ་ནི་ཚིག་འགྲེལ་ཙམ་བྱས་པ་ཡིན་ཟེར་བ་རེད། ཚིག་གི་འབྲུ་གཉེར་པ་ཙམ་ཞིག་བྱས་པའི་ཚིག་འགྲེལ་ཙམ་བརྒྱབ་པ་ཡིན་ཟེར་བ་རེད། དེ་ཡིན་དུས་ཞིབ་དཔྱད་དགོས་ན་ལག་ལེན་གྱི་དཔེ་ཆ་དང་བལྟ་དགོས་རེད། ལག་ལེན་མཐོང་དགོས་རེད། ལག་ལེན་དཔེ་ཆ་མཐོང་དགོས་རེད། ཨ་ནི་དགེ་སློང་ག་སོར་སྐྱེས་པའི་བསླབ་ཚིག་བཞི་སྒྲུབ་པའི་ལག་ལེན་ཞིབ་ཆ་ནི་ཀརྨ་ཤ་དམ་རང་གི་སྟེང་དུ་ཨ་ནི་ཀརྨ་ཤ་དམ་རང་གི་སྟེང་དུ་དེ་ནི་སྦྱར་ནས་ཟེར། ཀརྨ་ཤ་དམ་རང་གི་སྟེང་དུ་དེ་ནི་འགྲེལ་པ་དེ་ཚོ། རྩ་བ་ཀརྨ་ཤ་དམ་སྟེང་དུ་འགྲེལ་པ་དེ་ཚོ་ཕར་སྦྱར་ནས་ཨ་ནི་ལག་ལེན་སྐོར་ལ་རང་གིས་མཁས་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་ད་འདི་ལ་སྦྱར་རེད་མི་འདུག་སྦྱངས་རེད་གསུངས་འདུག་ཙང་སྦྱངས་ནས་ཀྱི་ཀརྨ་ཤ་སྟེང་དུ་སྦྱངས་ནས་ས་པ་ད་བ་ཡི་ད་སྦྱར་ར་སྦྱར་ཟེར་ནས་མ་དག་པ་རེད་གསུངས་འདུག་ད་འདི་ཨ་ནི་ས་པ་ད་བ་ཡི་ད་སྦྱང་ང་སྦྱངས་བྱས་ཙང་ད་ལག་ལེན་ཞིབ་པར་སྐྱེས་པའི་བསླབ་ཚིག་གསུམ་སྐྱེས་པའི་བསླབ་ཚིག་བཞི་སྒྲུབ་པའི་ལག་ལེན་ཞིབ་པར་ནི་ཨ་ནི་ཀརྨ་ཤ་དམ་གྱི་སྟེང་དུ་སྦྱངས་ནས། དེ་ནས་སྐྱེས་པའི་བསླབ་ཚིག་གསུམ་སྒྲུབ་སྟངས་སྐོར་ལ་རང་ཉིད་མཁས་པར་བྱེད་དགོས་ཀྱི་རེད་ཟེར་བ། ག་རེ་ཟེར་ན་ཆོ་ག་མ་གྲུབ་པའི་ཆོ་ག་མ་གྲུབ་པའི་བསྒྲུབ་བྱ་རབ་བྱུང་བསྙེན་རྫོགས་སྡོམ་ལྡན་སྒྲུབ་པ་ནི་བསྟན་པའི་རྩ་བ་ཡིན་པའི་ཕྱིར་རོ་ཟེར་དུས་ག་རེ་ཟེར་ན་ཀརྨ་ཤ་དམ་སྟེང་དུ་ལས་ཆོག་ལ་མཁས་དགོས་རྒྱུ་མཚན་ག་རེ་ཟེར་ན། ལས་ཆོག་ལ་མཁས་སོང་ན། ཆོ་ག་མ་འཁྲུལ་བའི་ནོར་འཁྲུལ་མེད་པའི་ཆོ་ག་ལ་མཁས་པ་ཆགས་འགྲོ་རེད། ནོར་འཁྲུལ་མེད་པའི་ཆོ་ག་གཅིག་གིས་ཨ་ནི་བསྒྲུབ་བྱ་དེ་རབ་བྱུང་དུ་བསྒྲུབ། དེའི་སྡོམ་པ་དང་ལྡན་པ་བཟོས། དགེ་སློང་དུ་བསྒྲུབ། བསྙེན་རྫོགས་ཀྱི་སྡོམ་ལྡན་དུ་བསྙེན་རྫོགས་ཀྱི་སྡོམ་ལྡན་དུ་བཟོས་བསྒྲུབ་པ། བསྙེན་རྫོགས་རབ་བྱུང་གི་སྡོམ་པ་ཡོད་མཁན་ཅིག་ཏུ་བཟོས་པ། བསྙེན་རྫོགས་ཀྱི་སྡོམ་པ་ཡོད་མཁན་ཅིག་ཏུ་བཟོས་པ་ནི་དེ་ནི་བསྟན་པའི་རྩ་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་རབ་བྱུང་དེ་བསྟན་པའི་རྩ་བ། དེའི་ནང་ནས་དགེ་སློང་དེ་བསྟན་པའི་རྩ་བ་ཡིན་དུས་ག་ལ་འདི་གལ་ཆེན་པོ་རེད་ཟེར་བ་རེད། བྱས་ཙང་འདིར་བ་ལག་ལེན་ཞིབ་པར་ནི་ཀརྨ་ཤ་དམ་གྱི་སྟེང་དུ་སྦྱར་ཏེ། ཀརྨ་སྦྱར་མ་རེད་སོང་མ་དག་པ་བྱས་ད་ཀརྨ་ཤ་དམ་དུ་སྦྱངས་ནས་ཨ་ནི་སྐྱེས་པའི་བསླབ་ཚིག་བཞི་སྒྲུབ་པའི་ལག་ལེན་ལ་རང་ཉིད་མཁས་པར་བྱ་དགོས་ཀྱི་རེད་ཟེར་བ། བྱ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསྟན་པའི་རྩ་བ་ལ་ཐུག་སོང་བ་རེད་ཟེར་བ་རེད། མཁས་པ་ཆགས་ན་ཆོ་ག་མ་འཁྲུལ་བ་བྱེད་ཐུབ་མཁན་ཆགས་འགྲོ་གི་རེད། ཆོ་ག་མ་འཁྲུལ་བའི་སྒོ་ནས་སྡོམ་པ་སྤྲད་པ་ཡིན་ན་ཨ་ནི་བསྒྲུབ་བྱ་དེའི་རྒྱུད་ལ་རབ་བྱུང་གི་སྡོམ་པ་ཡོད་མཁན་ནི་བསྙེན་རྫོགས་ཀྱི་སྡོམ་པ་ཡོད་མཁན་ཆགས་འགྲོ་གི་རེད། ཨ་ནི་རབ་བྱུང་ལ་རབ་བྱུང་གི་སྡོམ་པ་དང་ལྡན། དགེ་སློང་ལ་བསྙེན་རྫོགས་ཀྱི་སྡོམ་པ་ཡོད་མཁན་ཅིག་བཟོ་ཐུབ་ན་ཨ་ནི་བསྟན་པའི་རྩ་བ་བཙུགས་པ་དང་གཅིག་པ་གཅིག་རྐྱང་ཡིན་དུས་གལ་ཆེན་པོ་རེད་ཟེར་གི་རེད། ད་གསུམ་པ་ནི་ཟེར་ན་གསུམ་པ་ད་སྐྱེས་པའི་ད་དེ་སྐྱེས་པའི་བསླབ་ཚིག་གསུམ་པ་དེ་རེད་བ་ག་སོ་རེད། དེ་བུད་མེད་ཀྱི་བསླབ་ཚིག་བཞི་ལ་སྦྱར་བ་ཟེར་དེ་རེད། བུད་མེད་ཀྱི་བསླབ་ཚིག་བཞི་ལ་སྦྱར་ད་སྐྱེས་པའི་བསླབ་ཚིག་བཞི་ལེན་པའི་སྐྱེས་པའི་བསླབ་ཚིག་གསུམ་བྱུང་བ་རེད་བ། ད་ལྟ་གཅིག་དེ་ནི་ཁ་ནས་ནོར་ནས་བཞི་བཤད་དོ། སྐྱེས་པའི་བསླབ་ཚིག་དེ་མ་རེད། ད་ལྟ་དེ་བཤད་འགྲོ་དུས་དེ་རེད་བ་ག་སོ་རེད། ལག་ལེན་ཞིབ་པར་ནི་སྐར་མ་ཤེལ་སྡོང་སྦྱངས་ནས་མཁས་པར་བྱ་དགོས་ཏེ་ཟེར་ན། དེ་ནས་སྐྱེས་པའི་བསླབ་ཚིག་གསུམ་སྒྲུབ་པའི་ལག་ལེན་ཞིབ་པར་ནི་སྐར་མ་ཤེལ་དམ་གྱི་སྟེང་དུ་སྦྱངས་ནས་ཨ་ནི་སྐྱེས་པའི་བསླབ་ཚིག་གསུམ་ལ་ང་རང་ཚོ་མཁས་པར་བྱ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་མཁས་པ་ཆགས་ན་སྐྱེས་པའི་བསླབ་ཚིག་གསུམ་སྒྲུབ་པའི་ཆོ་ག་མ་འཁྲུལ་བ་ལག་ལེན་བྱེད་ཐུབ་མཁན་ཆགས། ཨ་ནི་སྐྱེས་པའི་བསླབ་ཚིག་གསུམ་སྒྲུབ་པའི་ཆོ་ག་མ་འཁྲུལ་བའི་ཨ་ནི་སྡོམ་པ་སྒོ་ནས་སྡོམ་པ་གནང་ན། བསྒྲུབ་བྱ་སྡོམ་པ་ཞུ་མཁན་དེ་གི་གང་ཟག་དེ་རྒྱུད་ལ་རབ་བྱུང་གི་སྡོམ་པ་དང་ལྡན་པ། བསྙེན་རྫོགས་ཀྱི་སྡོམ་པ་དང་ལྡན་པ་ཆགས་འགྲོ་གི་རེད། དེ་འདྲའི་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་ལྡན་དུ་སྒྲུབ་པ་ནི་བསྟན་པའི་རྩ་བ་ཡིན་དུས་གལ་ཆེན་པོ་ཡིན་ཟེར་བ་རེད། ད་གསུམ་པ་དེ་རེད། བུད་མེད་ཀྱི་བསླབ་ཚིག་བཞི་ལ་སྦྱར་བ་ཟེར་རེད། ག་ཟེར་ན་སྐྱེས་པའི་བསླབ་ཚིག་གསུམ་ལེན་པའི་ཆོ་ག་དེ་བུད་མེད་ཀྱི་བསླབ་ཚིག་བཞི་ལ་སྦྱར་བ་རེད་བ། གསུམ་པ། དེ་བུད་མེད་ཀྱི་བསླབ་ཚིག་བཞི་ལ་སྦྱར་བ་ནི་ཟེར་རེད། དགེ་བསྙེན་མ་དང་དགེ་ཚུལ་མར་སྒྲུབ་པའི་ཆོ་ག་ནི། ད་དགེ་བསྙེན་ད་བུད་མེད་ཀྱི་བསླབ་ཚིག་བཞི་འདི་རེད། དགེ་བསྙེན་མ། དགེ་ཚུལ་མ། དགེ་སློབ་མ། དགེ་སློང་མ་རེད། འདི་བཞི་ལ་ཟེར་གི་རེད། དེ་ནི་དགེ་བསྙེན་མ་དང་དགེ་ཚུལ་མར་སྒྲུབ་པའི་ཆོ་ག་ནི། བསྒྲུབ་བྱ། དཔེར་ན། སྐྱེས་པ་དེ་ཚོ། དེ་ནི་དགེ་བསྙེན་མ་དང་། དེ་ནི་དགེ་ཚུལ་མ་སྒྲུབ་པའི་སྐབས་ཀྱི། སྐབས་ལ་མིང་བརྗེ་བ་རེད། སྐྱེས་པའི་བསྒྲུབ་བྱ་སྐྱེས་པའི་ཚབ་ལ་བསྒྲུབ་བྱ་སྐྱེས་པ། སྐྱེས་པའི་ཚབ་ལ་བུད་མེད་ཟེར་བཞག་འདི་བཞག་པ་བཞག་བཞག་པ་རེད་ཟེར་བ་རེད། ད་མདོར་ན་དཔེར་ན་དགེ་བསྙེན་མ་དང་དགེ་ཚུལ་མ་སྒྲུབ་པའི་ཆོ་ག་དེ་ག་འདྲ་རེད་ཟེར་ན། སྔོན་མ་སྐྱེས་པའི་བསླབ་ཚིག་བཤད་པའི་སྐབས་སུ་བསྒྲུབ་བྱ་སྐྱེས་པ་ཞེས་པའི་སྐྱེས་པ་ཕོ་གི་ཞེས་པའི་ཚབ་ཏུ་བུད་མེད་ཟེར་ནས་བུད་མེད་ཟེར་ནས་སྦྱར། ད་འདི་བསྒྲུབ་བྱ་དེ་རེད། དགེ་བསྙེན་གྱི་སྡོམ་པ་ཞུ་མཁན། དགེ་བསྙེན་མའི་སྡོམ་པ་ཞུ་མཁན། དགེ་སློང་མའི་སྡོམ་པ་ཞུ་མཁན་དེ་རེད། དཔེར་ན། དགེ་བསྙེན་གྱི་སྡོམ་པ་ཞུ་མཁན་དང་། དགེ་ཚུལ་གྱི་སྡོམ་པ་ཞུ་མཁན་དེ་ལ་སྔོན་མ་བསྒྲུབ་བྱ་ཟེར་ལབ་པ་རེད་བ། དེ་ནས་དགེ་བསྙེན་གྱི་སྡོམ་པ་གནང་མཁན་དང་དགེ་ཚུལ་མའི་སྡོམ་པ། དགེ་ཚུལ་གྱི་སྡོམ་པ་གནང་མཁན་དེ་ལ་སྒྲུབ་བྱེད་ཟེར་དགོས་རེད། འདི་སྔོན་མ་ཕྱིན་ཚར་བ་རེད། ཨ་ནི་བསྒྲུབ་བྱ་སྐྱེས་པའི་ཚབ་ཏུ་བུད་མེད་ཟེར་ཚིག་བསྒྱུར། དེ་གཞན་གཅིག་པ་རེད། སྒྲུབ་བྱེད་དགེ་སློང་གི་ཚབ་ཏུ་དགེ་སློང་མར་སྦྱར་བ་མ་གཏོགས། དགེ་སློང་མ་ཟེར་སྦྱར་བ་མ་གཏོགས་ཆོ་ག་གཞན་སྔར་དང་འདྲ་བ་རེད། ད་དེ། བསྒྲུབ་བྱ་སྐྱེས་པ་ཚབ་ལ་བུད་མེད་སྦྱར། སྒྲུབ་བྱེད་དགེ་སློང་ཚབ་དགེ་སློང་མ་སྦྱར་བ་མ་གཏོགས། ཨ་ནི་དགེ་བསྙེན་མ་སྒྲུབ་པའི་ཆོ་ག་དེ་དང་དགེ་ཚུལ་མ་སྒྲུབ་པའི་ཆོ་ག་དེ་ཚོ་སྔར་དེ་ནི་དགེ་བསྙེན་དང་དགེ་བསྙེན་མ་དགེ་ཚུལ་མ་སྔར་དགེ་བསྙེན་དང་དགེ་ཚུལ་སྒྲུབ་པའི་ཆོ་ག་དང་འདྲ་བ་རེད་ཟེར་བ་རེད། ད་དེ་འདྲ་ཡིན་པ་ཡང་མདོ་རྩ་བ་འདི་མདོ་རྩ་བ་འདི་གསུངས་འདུག་ཟེར་བ་རེད། འདུལ་བ་མདོ་རྩའི་ནང་དགེ་སློང་གི་གནས་སུ་དགེ་སློང་མའོ་ཟེར་ན། དེ་དཔེར་ན་དེ་རེད་པ། དགེ་བསྙེན་སྒྲུབ་པའི་སྐབས་སུ་དེ་ནས་དགེ་སློང་སྒྲུབ་མཁན། དགེ་བསྙེན་སྒྲུབ་པ་དང་དགེ་ཚུལ་སྒྲུབ་པའི་སྐབས་སུ་སྒྲུབ་མཁན་སྒྲུབ་བྱེད་དགེ་སློང་ཅིག་ཡོད་རེད། འདིའི་གནས་སུ་འདིའི་ཚབ་ལ་ད་ལྟ་ནི་དགེ་བསྙེན་མ་དང་དགེ་ཚུལ་མ་སྒྲུབ་པའི་སྐབས་སུ་དགེ་སློང་མ་ཟེར་ལབ་བཤད་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་དགེ་བསྙེན་མ་སྒྲུབ་མཁན་དེ་ཡང་དགེ་སློང་མ་རེད། དགེ་ཚུལ་མ་སྒྲུབ་མཁན་དེ་ཡང་དགེ་སློང་མ་རེད་ཟེར་བ་རེད། དེ་ནས་རབ་ཏུ་བྱུང་བ་ཐམས་ཅད་ཀྱིའོ་ཟེར་ན། དེ་ནི་བསྒྲུབ་བྱ་རབ་ཏུ་བྱུང་བ་ཐམས་ཅད་ཀྱི་ཚབ་ཏུ་ཨ་ནི་དགེ་ཚུལ་མ་དང་དགེ་སློང་མ་ལ་སོགས་པ་སྦྱར་ཤེས་ན་འགྲིག་ཅེས་གསུངས་སོ། ད་དེ་འདྲ་ཅིག་གནས་སྤོས་བྱས་རེད་མ་གཏོགས་གཞན་གཅིག་པ་རེད་ཟེར་བ་རེད། དེ་ནས་བསྙེན་པར་མ་རྫོགས་པའི་ལོ་གཉིས་གོང་དུ། ད་རབ་བྱུང་བསྒྲུབས་ཟིན་པ་དེ་ནས་བསྙེན་པར་མ་རྫོགས་པ་ཟེར་ན་དགེ་སློང་མ་མ་བསྒྲུབས་པའི་ལོ་གཉིས་ཀྱི་གོང་དུ་ཟེར་བ་རེད། གོང་དུ་ཨ་ནི་དགེ་སློང་མའི་སྡོམ་པ་བླང་དགོས་པ་རེད། བུད་མེད་བསླབ་ཚིག་ཐེ་བ་འདི་རེད། དགེ་སློང་ད་ག་སོ་རེད། རབ་བྱུང་བསྒྲུབས་ཚར་བ་བྱས། ད་དང་པོ་དགེ་བསྙེན་མ་བསྒྲུབས། དེ་ནས་དགེ་ཚུལ་མ་བསྒྲུབས། ད་ ད་དེ་ནས་དགེ་ཚུལ་མ་བསྒྲུབས་ཚར་ནས་རྗེས་མ་དགེ་སློང་མའི་སྡོམ་པ་མ་ཞུས་པའི་ལོ་2་ཀྱི་སྔོན་དུ་དགེ་སློབ་མའི་སྡོམ་པ་དེ་ངེས་པར་དུ་ཞུ་དགོས་རེད་ཟེར་བ་རེད། དཔེར་ན་ད་ལོ་དེ་ནས་ག་སོ་རེད། དགེ་ཚུལ་མ་གི་སྡོམ་པ་ཞུས་ཡོད་ན། ཞུས་བྱས་ད་2021་རེད་བ། ད་2025་ལ། 25་ལྟ་བུ་ཅིག་ལ། དེ་ནས་དགེ་སློང་མའི་སྡོམ་པ་ཞུ་རྒྱུ་ཡིན་ན། དེའི་སྔོན་ལ་ལོ་2་གོང་ལ་ཨ་ནི་དགེ་སློབ་མའི་སྡོམ་པ་ཞུ་ཐུབ་པ་བྱེད་དགོས་རེད་ཟེར་བ། དེ་བྱས་ན་ཨ་ནི་ག་སོ་རེད། ལོ་2022་ལྟ་བུ་ལ་ཨ་ནི་དགེ་སློབ་མའི་སྡོམ་པ་དེ་ཞུ་དགོས་རེད། མདོར་ན། རབ་བྱུང་དགེ་ཚུལ་མ་བསྒྲུབས་པའི་རྗེས་དེ་ནས་བསྙེན་པར་མ་རྫོགས་པ་དང་དགེ་སློང་མ་མ་བསྒྲུབས་པའི་ལོ་2་ཀྱི་གོང་དུ་དགེ་སློབ་མའི་སྡོམ་པ་དེ་ཞུ་དགོས་རེད་ཟེར། ད་དེ་དུས་དེ་ནས་དགེ་སློང་སྡོམ་པ་གནང་མཁན་དེ་ནས་ག་སོ་རེད། སྒྲུབ་བྱེད་དེ་ལ་ག་ཚོད་ག་ཚོད་དགོས་རེད་ཟེར་འདི་བཤད་པ་རེད། དེ་ཡང་ཡུལ་དབུས་སུ་དགེ་སློང་མ་12་དགོས་རེད་ཟེར་བ་རེད། ད་དཔེར་ན་འདི་རུ་དགེ་སློབ་མའི་སྡོམ་པ་གནང་དུས་ག་ལ་དགེ་སློབ་མའི་སྡོམ་པ་གནང་མཁན་དེ་ལ་ཡུལ་དབུས་སུ་དགེ་སློང་མ་12་དགོས་རེད་ཟེར། ཡུལ་དབུས་ཟེར་ཏེ་སངས་རྒྱས་འཁོར་བཞི་ཡོད་སའི་ལུང་པ་ལ་ཡུལ་དབུས་ཟེར་གི་རེད། དཔེར་ན་དགེ་བསྙེན་ཕ་མ། དགེ་སློང་ཕ་མ། དེ་ཚོ་ཡོད་སའི་ལུང་པ་ལ་ཨ་ནི་ཡུལ་དབུས་ཟེར་གི་རེད་ཟེར། ཡུལ་དབུས། ད་དེ་དཔེར་ན་རྡོ་རྗེ་གདན་དང་མ་ག་དྷ་ལ་སོགས་པ་དེ་ཚོ་རེད། ད་དེ་རེད་བ། དེ་ནས་དེ་ལ་12་དགོས་ཀྱི་རེད་ཟེར་བ་རེད། མཐའ་འཁོབ་ཏུ་དྲུག་ཚོགས་ཀྱི། དྲུག་ཚོགས་ཀྱི་ཟེར་ན་མཐའ་འཁོབ་དེ་ལུང་པ་རེད། མཐའ་འཁོབ་ལུང་པ་དཔེར་ན་དགེ་བསྙེན་ཕ་མ་དང་དགེ་སློང་ཕ་མ་མེད་པའི་ལུང་པ་ལ་མཐའ་འཁོབ་ལུང་པ་ཟེར་རེད། མཐའ་འཁོབ་ལུང་པ་ལ་དེ་ནི་དགེ་སློང་མ་འཛོམས་དཀའ་བ་ཡིན་དུས་དྲུག་ཙམ་བྱུང་ན་འགྲིག་གི་རེད་ཟེར། དྲུག་ཙམ་གྱིས་ཨ་ནི་གསོལ་བ་དང་གཉིས་ཀྱི་ལས་ཟེར། གསོལ་བ་དང་གཉིས་ཀྱི་ལས་ཟེར་ན། དང་པོར་གསོལ་བ་ཚར་གཅིག་བཏབ། དེ་ནས་ལས་ཆོག་དེ་ནས་ཚར་གཉིས་འདོན་པའི་སྒོ་ནས། ལས་ཆོག་ཚར་གཅིག་འདོན་པའི་སྒོ་ནས། ལས་ཆོག་ཚར་གཅིག་འདོན་པའི་སྒོ་ནས་དེ་ནས་དགེ་སློབ་མའི་སྡོམ་པ་དེ་སྦྱིན་དགོས། སྤྲད་དགོས་ཀྱི་རེད་ཟེར་གྱི་རེད། གསོལ་བ་དང་གཉིས་ཀྱི་ལས་སྦྱིན་ཟེར་གྱི་རེད། འདུག་དེ་ཡང་འདུལ་བ་མདོ་རྩའི་ནང་འདི་གསུངས་འདུག་བུད་མེད་ལ་ནི་དགེ་སློབ་མ་ཞེས་བྱ་བའི་ཚིག་བཞིན་ཡོད་དོ། འདུལ་བ་མདོ་རྩའི་ནང་ན་བུད་མེད་ལ་སྐྱེས་པ་དང་མ་འདྲ་བར་དགེ་སློབ་མ་ཞེས་བྱ་བའི་བསླབ་ཚིག་གཞན་ཐལ་བ་ཅན་ཡོད་དོ་ཞེས་གསུངས་པ་དང་། སྦྱིན་པ་ལ་སྐྱེ་བོ་ཟེར་ཏེ། གསོལ་བ་དང་གཉིས་ཀྱི་ལས་ཀྱིས། དགེ་སློང་མ་རྣམས་ཀྱིས་གསོལ་བ་དང་གཉིས་ཀྱི་ལས་ཀྱིས་ཨ་ནི་བསླབ་ཚིག་སྦྱིན་པ་ལས། བསྒྲུབ་བྱ་དེའི་རྒྱུད་ལ་དགེ་སློབ་མའི་སྡོམ་པ་སྐྱེ་གི་རེད་གསུངས་འདུག་ཟེར་བ་རེད། ད་འདིར་འདི་དུ་དེ་ལྟར་དུ་བ་ལ་ཡོང་དུ་གནང་ངེས། ད་སྦྱིན་པ་ལ་སྐྱེ་བོ་ཟེར་ན་གསོལ་བ་དང་གཉིས་ཀྱི་ལས་ཀྱིས་ཨ་ནི་དགེ་སློབ་མའི་སྡོམ་པ་སྦྱིན་པ་ལས་བསྒྲུབ་བྱ་དེའི་རྒྱུད་ལ་དགེ་སློབ་མའི་སྡོམ་པ་སྐྱེ་བོ་ཟེར་བ་རེད། ད་གསོལ་བ་དང་གཉིས་ཀྱི་ལས་ཀྱིས་དེ་ནི་དགེ་སློབ་མའི་སྡོམ་པ་གནང་མཁན་དེ་སུ་རེད་ཟེར་ན། དགེ་སློང་མའི་དགེ་འདུན་གྱིས་དེ་ནི་གསོལ་བ་དང་གཉིས་ཀྱི་ལས་ཀྱིས་དགེ་སློབ་མའི་སྡོམ་པ་གནང་གི་རེད་ཟེར་ཞེས་གསུངས་སོ་ཟེར། དེ་ནས་དགེ་སློང་མ་སྒྲུབ་པ་ལ་ཆོ་ག་ཕལ་ཆེར་ནི་དགེ་སློང་དང་འདྲ་ལ་ཟེར། དགེ་སློབ་མའི་སྡོམ་པ་སྦྱིན་ཚར་བ་རྗེས་དེ་ནས་ཨ་ནི་དགེ་སློང་མ་སྒྲུབ་པའི་ཆོ་ག་ལ། ཆོ་ག་ཕལ་ཆེ་བ་དགེ་སློང་དང་གཅིག་པ་གཅིག་རྐྱང་རེད་ཟེར། ད་གནད་འགག་ཆེ་ཤོས་དེ་ཚངས་སྤྱོད་ཉེར་གནས་ཀྱི་ཐུག་ཡིན་དགོས་རེད། ཚངས་སྤྱོད་ཉེར་གནས་དེ་ངེས་པར་དུ་དགེ་སློང་མ་རྐྱང་པ་མ་གཏོགས་འགྲོ་འོང་ས་ཁྱོན་ནས་ཡོད་མ་རེད། འདི་ལ་ཐུག་འགྲོ་དགོས་རེད། ད་གཙོ་བོ་དེ་འདྲ་ལ་ཟེར་བ་རེད། ད་དེ་ན་དེའི་རྒྱུ་མཚན་གྱིས་ཕལ་ཆེར་ཟེར་སླེབས་སོང་རེད། དེ་མིན་ནི་ཁ་སྤོ་ན་འགྲིག་འགྲོ་རེད། ཁྱད་པར་ནི་ད་མ་འདྲ་བའི་ཁྱད་པར་ག་རེ་ཟེར་ན། སྡེ་གཉིས་ཀའི་དགེ་འདུན་དགོས་པས་ཟེར་ན། ད་དགེ་སློང་མ་སྒྲུབ་པར་བྱ་བ་ལ། དེ་སྡེ་གཉིས་ཟེར་ན་དགེ་སློང་ཕ་དང་དགེ་སློང་མ་གཉིས་ཀའི་དགེ་འདུན་དགོས་ཀྱི་རེད་ཟེར་བ་རེད། དགོས་ཀྱི་ཡོད་ཟེར་བ་རེད། དགེ་སློང་མའི་སྡོམ་པ་ཞུ་བར་བྱ་བ་ལ་དགེ་སློང་ཕ་དང་དགེ་སློང་མ་གཉིས་ཀ་འཛོམས་དགོས་ཀྱི་རེད། དེ་དགེ་འདུན་དགོས་ཀྱི་རེད། བྱས་ཙང་ཡུལ་དབུས་ཝཱ་ར་ཎ་སི་ལྟ་བུ་ཡིན་ན་དགེ་སློང་10། དགེ་སློང་མ་12། ཨ་ནི་22་ཀྱི་སྐུ་མདུན་ནས་དེ་ནས་དགེ་སློང་མའི་སྡོམ་པ་ཞུ་དགོས་ཀྱི་རེད། མཐའ་འཁོབ་ཀྱི་ལུང་པ་འདྲ་བོ་ཡིན་ན་ནི་དགེ་སློང་ལྔ། དགེ་སློང་མ་དྲུག་བཅས་11་སྐུ་མདུན་ནས་ཨ་ནི་དགེ་སློང་མའི་སྡོམ་པ་ཞུ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་རེད། ད་དེ་ནི་རིམ་པ་དེ་དེ་ནི་གཅིག་པ་འདྲ་འདི་སྔོན་ལ་ཕྱིན་ཚར་བ་རེད། དེ་ནི་གསང་སྟེ་སྟོན་པའི་སློབ་དཔོན་མ་དང་། དེ་ནས་ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་སྦྱིན་པའི་ལས་ཀྱི་སློབ་དཔོན་མ་ཨ་ནི་བསྐོས་དགོས་རེད། བསྐོས་དགོས་རེད། བསྐོས་བྱས། དེ་ནས་དེའི་རྗེས་ལ་གསང་སྟེ་སྟོན་པའི་སློབ་དཔོན་མས་ལྐོག་ཏུ་བར་ཆད་དྲིས། བར་ཆད་དྲིས་ཟེར་བའི་དེ་གསང་སྟེ་སྟོན་པའི་འོག་ཏུ། གསང་སྟེ་སྟོན་པའི་འོག་ཏུ་ད་དེ་དང་པོ་དེ་རེད་བ། དགེ་སློང་མ་11་དགོས་ལ་ཞེས་པ། ད་དེའི་འོག་ལ་ཨ་ནི་གསང་སྟེ་སྟོན་པའི་སློབ་དཔོན་མ་དང་། ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་པའི་ལས་ཀྱི་སློབ་དཔོན་མ་གཉིས་བཀོད་དགོས་རེད། བཀོད་ནས་གསང་སྟེ་སྟོན་པའི་འོག་ཏུ་ཟེར་ན། དེ་ནས་གསང་སྟེ་སྟོན་པའི་སློབ་དཔོན་མས་ལྐོག་ཏུ་བསྒྲུབ་བྱ་ལ་བར་ཆད་དྲིས། དྲིས་ནས་ཨ་ནི་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་གནང་རོགས་གྱིས་ཟེར་ན་གསོལ་བ་བཏབ་ཀྱི་ཡོད་རེད། གསོལ་བ་བཏབ་ཀྱི་ཡོད་རེད་བ། དེ་རེད། བྱས་ཙང་འདི་གསང་སྟེ་སྟོན་པའི་འོག་ཏུ་སྟེ། ད་འདི་འགྲོ་སྟངས་ཀྱི་གསང་སྟེ་སྟོན་པའི་འོག་ཏུ་ཟེར། རིམ་པ་འདྲ་པོ་དེ་དང་པོར་སྔོན་ལ་ཞུས་པ་ནང་བཞིན་གསང་སྟེ་སྟོན་པའི་སློབ་དཔོན་མ་དང་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་པའི་ལས་ཀྱི་སློབ་དཔོན་མ་བཀོད། དེ་ནས་གསང་སྟེ་སྟོན་པའི་འོག་ཏུ་སྟེ། ཨ་ནི་གསང་སྟེ་སྟོན་པའི་སློབ་དཔོན་མས། བསྒྲུབ་བྱ་ལ་ལྐོག་ཏུ་བར་ཆད་དྲིས་པའི་རྗེས་སུ། དེ་ནས་ད་ཁོ་ལ་དེ་ནས་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་ཅིག་གནང་རོགས་གྱིས་ཟེར་ནས་དགེ་འདུན་ལ་གསོལ་བ་བཏབ་དགོས་རེད། གསོལ་བ་བཏབ་བྱས། ད་དེའི་རྗེས་ལ་ཚངས་སྤྱོད་ལ་ཉེ་གནས་ཀྱི་སློབ་དཔོན་མས་བསྒྲུབ་བྱ་ལ་བར་ཆད་དྲིས་ཏེ། གསོལ་བ་བཏབ་ནས་གསོལ་བ་གཉིས་ཀྱི་ལས་ཀྱིས་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་བྱིན་ནོ་ཟེར། ད་དེའི་རྗེས་ལ་ཧ་ལམ་གཅིག་པ་འདྲ་བོ་ཡོད་རེད། ཨ་ནི་དེའི་རྗེས་ལ་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་པའི་སློབ་དཔོན་མས། བསྒྲུབ་བྱ་ཟེར་ན་ད་ནི་དགེ་སློང་མ། ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་ཞུ་འདོད་ཡོད་མཁན་གྱི་ཨ་ནི་བུད་མེད་དེ་ལ། དགེ་འདུན་གྱིས་མངོན་སུམ་དུ་དངོས་སུ་བར་ཆད་སྐད་ཆ་དྲིས། དྲིས་ཚར་ནས་ད་བར་ཆད་མེད་པར་གཙང་མ་གཙང་རྐྱང་ཆགས་ན། གསོལ་བ་བཏབ་ཟེར་ན་ད་ཁོ་ལ་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་གནང་རོགས་ཅེས་དགེ་འདུན་ལ་གསོལ་བ་བཏབ། གསོལ་བ་བཏབ་ཚར་བའི་མཇུག་ལ་གསོལ་བ་དང་གཉིས་ཀྱི་ལས་ཀྱིས་ཟེར་ན་ད་གསོལ་བ་དང་གཉིས་ཀྱི་ལས་ཀྱི་སྒོ་ནས་ཨ་ནི་དགེ་སློང་མ་རྣམས་ཀྱིས་དེ་ནས་བུད་མེད་དེ་ལ་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་གྱི་ཡོད་རེད་ཟེར་བ་རེད། ད་འདི་ཚོ་ཞིག་ད་འདི་དམིགས་བསལ་བཤད་སོང་བ་རེད། ཨ་ནི་དེ་མིན་ད་དགེ་སློང་གི་སྡོམ་པ་སྒྲུབ་སྟངས་དང་གཅིག་པ་འདྲ་བ་རེད་དེ་ཡོད་རེད་ད། དེ་གཅིག་པ་འདྲ་བ་རེད། ད་འཛིན་མཚམས་གཙོ་ཆེ་ཤོས་འདི་རེད་དེ། དགེ་སློང་མ་དགོས་རེད་ཟེར་བ་རེད། ད་དེ་ནི་གདམས་ངག་བརྗོད་པའི་སྐབས་ལ་མ་གཞི་གདམས་ངག་དེ་གཅིག་པ་འདྲ་བ་རེད་དེ། ཨ་ནི་ག་ཚོད་ཆོས་མ་འདི་རེད། དང་པོ་དེ་ཆོས་གོས་སྦྱིན་པའི་སྐབས་སུ། ཆོས་གོས་སྦྱིན་པའི་སྐབས་སུ་ཨ་ནི་ད་དེ་དགེ་སློང་མ་སྒྲུབ་པའི་སྐབས་སུ་མཁན་པོར་འོས་པ་དེ་གིས་ཆོས་གོས་སྦྱིན་དགོས་རེད་བ། ཆོས་གོས་འདི་འདྲས་དེ་སྦྱིན་དགོས། ཆོས་གོས་གསུམ་སྦྱིན་དགོས་རེད། དེའི་སྟེང་དུ་ཐེ་བ་ཁ་ཤས་སྦྱིན་དགོས་རེད། ཨ་ནི་ཆོས་གོས་ད་ཆོས་གོས་གསུམ་སྦྱིན་པའི་སྐབས་སུ། ཆོས་གོས་སྦྱིན་པའི་སྐབས་སུ། དེ་ནས་སྔར་གྱི་གསུམ་པོའི་སྟེང་དུ་ཟེར་ན་སྣམ་སྦྱར། བླ་གོས། མཐང་གོས་ཟེར་ན་སྔར་གྱི་གསུམ་པོའི་སྟེང་དུ། དེ་ནས་རྔུལ་གཟན་ཟེར་དུས་ནང་ལོགས་གོན་ཡ་དེ་རེད། གཟན། ཆོས་གོས་ཀྱི་ནང་ལོགས་རྔུལ་ནག་བཀག་ཡ་གི་གཟན་དེ་ལ་རྔུལ་གཟན་ཟེར་གྱི་རེད། དེང་སང་ང་རང་ཚོ་གོན་དེ་གཟན་དེ་ཆོས་གོས་ངོ་མ་མ་རེད། རྔུལ་ནག་བཀག་ཡ་གི་གོས་དེ་རེད། རྔུལ་གཟན་ཟེར། ད་རྔུལ་གཟན་ཅིག་སྤྲད་དགོས་ཀྱི་རེད་བཏང་བྱས། ཤིང་ང་སྤུང་བྱེད་ཟེར་ད་བུད་མེད་ལ་ཐེ་བ་རེད། དེ་བུད་མེད་ཀྱི་ནུ་མ་བཀབ་བྱེད་ཀྱི་ཨ་ནི་དེ་གོས་ཅིག་དེ་ལ་ཤིང་ང་སྤུང་བྱེད་ཟེར་བ་རེད། འདི་ལྔ་སྦྱིན་དགོས་ཀྱི་རེད་ཟེར་བ་རེད། ཐེ་བ་དེ་རེད་གོས་ལ། ད་གདམས་ངག་སྐབས་གཞན་དག་གཅིག་པ་རེད། གདམས་ངག་ད་གཞན་དག་གཅིག་པ་འདྲ་བོ་ཡོད། གཅིག་པ་རེད་ཟེར་བ་རེད། ད་གདམས་ངག་སྐབས་སུ་ཏོག་ཙམ་མ་འདྲ་ཡོད་རེད་ཟེར། གདམས་ངག་བརྗོད་པའི་སྐབས་སུ། དེ་ནས་གདམས་ངག་བརྗོད་པའི་སྐབས་སུ་འདི་ལབ་དགོས་རེད་བ། ག་སོ་རེད། ཁྱེད་རང་དགེ་སློང་བུ་ལ་ཡིན་ན་ཁྱེད་རང་དགེ་སློང་སྒྲུབ་ཚར་བ་རེད། ད་ཕྱིན་ཆད་ཟས་བསོད་སྙོམས་གནས་དབྱུང་རུང་ལ་སོགས་བྱས་པའི་སྒོ་ནས་ཉམས་ལེན་བྱེད་ལབ་དགོས་རེད་བ། ད་དགེ་སློང་མ་ལ་དེ་ལབ་དགོས་མ་རེད་ཟེར་བ་རེད། ཟས་བསོད་སྙོམས་དེ་ལབ་དགོས་རེད་དེ། གནས་དབྱུང་རུང་མི་བརྗོད་ཟེར་ན་ཁྱེད་རང་ཁང་པ་དེ་ད་ག་སོ་རེད། གནས་ཤིང་དྲུང་ལ་བསྡད་ནས། དབེན་པའི་གནས་ཤིང་དྲུང་ལ་བསྡད་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་འདི་ལབ་དགོས་མ་རེད་ཟེར། དེ་ཉེན་ཁ་ཆེན་པོ་རེད་དེ་བ་རེད། དེ་འདི་ལབ་དགོས་མ་རེད་ཟེར། དེ་མིན་གྱི་ཚོ་གསུང་གི་རེད་ཅེས་པ་རེད། ད་རབ་བྱུང་བསྒྲུབ་ན་དེ་ཁོ་ཁྱིམ་ཡོད་མ་རེད་པ། རབ་ཏུ་བྱུང་ཟེར་ན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་རེད། ཁྱིམ་ཟེར་ན། དང་པོ་དེ་རང་གི་ཁྱིམ་དེ་གཡུག་ཚར་ནས་ད་ཁྱིམ་གཞན་དག་རྩ་ནས་མེད་ས་ཅིག་ཏུ་སླེབས་སོང་བ་ཡིན་དུས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་ཏེ་རབ་བྱུང་ཆགས་སོང་རེད། ད་ཡིན་དུས་དེ་ནས་གནས་དབེན་པ་ཅིག་ལ་བསྡད་དགོས་རེད། ཡིན་ནའི་ཉེན་ཁ་ཆེ་ས་ཡོད་ཚད་ཤིང་ནགས་ལ་ཤིང་དྲུང་པ་ལྟ་བུ་བྱེད་དགོས་ཀྱི་མ་རེད་ཅེས་པ་རེད། དེ་ནས་གདམས་ངག་བརྗོད་པའི་སྐབས་སུ་དེ་ནས། ཟས་བསོད་སྙོམས་ལ་བརྟེན་དགོས་ཀྱི་ཡོད་རེད་དེ། དེ་ནས་གནས་ཤིང་དྲུང་གནས་དབེན་པ་ཤིང་ནགས་ལ་ཤིང་དྲུང་ལྟ་བུ་ལ་བསྡད་ས་བཟོས་ནས་དེ་བསྡད་ན་བསྡད་དགོས་ཀྱི་རེད་ཟེར། དེ་འདྲས་མི་བརྗོད། དེ་འདྲས་ལབ་ཅིག་རྒྱག་གི་མ་རེད་ཟེར་བ་རེད། ལྟུང་བར་གྱུར་པའི་རྗེས་སུ་ཟེར་ད། ལྟུང་བ་དེ་ག་ཟེར་རེད། དེ་ནས་ལྟུང་བར་གྱུར་པ་ཟེར་ད། དེ་ཕམ་པ་བརྒྱད་ཀྱི་མ་ཕམ་པ་གི་རྩ་ལྟུང་དགེ་སློང་ལ་རྩ་ལྟུང་བཞི་གི་ཕམ་པས་མ་གོས་པ་བྱེད་དགོས་རེད་ཟེར་བསླབ་བྱ་རྒྱག་པ་རེད་བ། དེ་དགེ་སློང་མ་ལ། རྩ་ལྟུང་བཞི་གི་སྒང་ལ་ཐལ་བ་བཞི་ཡོད་པའི་འདི་ཨ་ནི་རྩ་བའི་ལྟུང་བ་ཕམ་པ་བརྒྱད་ཡོད་རེད། འདི་བརྗོད་དགོས་རེད་ཟེར་བརྗོད་ཀྱི། དེའི་རྗེས་སུ། ཨ་ནི་ལྕི་བའི་ཆོས་བརྒྱད་བརྗོད་དགོས་རེད། ལྕི་བའི་ཆོས་བརྒྱད་བརྗོད་པ་དེ། ཨ་ནི་དགེ་སློང་མ་ལ་ཐལ་བ་ལྕི་བའི་ཆོས་བརྒྱད་ཟེར་དེ་བརྗོད་དགོས་རེད་ཟེར་བ་རེད། དེ་ཡང་མདོ་རྩ་ལ་རིམ་པ་བཞིན་གསུངས་འདུག་ཟེར་བ་རེད། མདོ་རྩར་ཚངས་པར་སྤྱོད་པ་ལ། ཚངས་པར་སྤྱོད་པ་ལ་ངེས་པར་འདུན་པ་མ་ཐོབ་པར་བསྙེན་པར་རྫོགས་མི་བྱའོ་ཟེར། བུད་མེད་ལ། དེ་ནས་བུད་མེད་དགེ་ཚུལ་མ་ཡིན་ནའི་རེད། དགེ་སློང་མ་ཡིན་ནའི་རེད། ཁོ་ལ་ཚངས་པར་སྤྱོད་པ་ལ་ངེས་པར་གནས་པའི་སྡོམ་པ་མ་ཐོབ་ན། དེ་འདྲའི་བུད་མེད་དེ་བསྙེན་པར་རྫོགས་པར་མི་འགྱུར་རོ་ཟེར། དེ་འདྲའི་བུད་མེད་དེ་བསྙེན་རྫོགས་དགེ་སློང་མ་ཆགས་ཀྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་ག་འདྲ་ཅིག་གནང་དགོས་རེད་ཟེར་ན། གསང་སྟེ་སྟོན་པའི་འོག་ཏུ་དགེ་འདུན་གྱིས་དེ་སྦྱིན་པར་བྱའོ་ཟེར་ན། དེ་ནི་གསང་སྟེ་སྟོན་པའི་འོག་ཏུ་སྟེ། གསང་སྟེ་སྟོན་པའི་དེ་ནི་ལྐོག་ཏུ་བར་ཆད་དྲིས། དེའི་མཇུག་ལ་དེ་ནས་ཚངས་སྤྱོད་ཉེ་གནས་ལ། ཚངས་སྤྱོད་ཉེ་བར་གནས་པ་ལ། ཚངས་སྤྱོད་ལ་ཉེ་གནས་ཀྱི་སློབ་དཔོན་མེད། དེ་ནས་དགེ་འདུན་སྤྱི་ལ་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་གནང་རོགས་གྱིས་ཟེར་ནས་ཞུ་བ་ཕུལ། ཞུས་པའི་མཇུག་ལ་དགེ་འདུན་གྱིས་དེ་སྦྱིན་པར་བྱའོ་ཟེར། དེ་ནས་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་དེ་དགེ་སློང་མའི་དགེ་འདུན་གྱིས། དེ་ནས་སྒྲུབ་བྱེད་དེ་ལ་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་པར་བྱའོ་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར། བར་ཆད་དྲིས་ནས་སོ་ཟེར། དེ་ཡང་དང་པོར་བར་ཆད་དྲིས། ལྐོག་ཏུ་དྲིས། དེ་ནས་དངོས་སུ་བར་ཆད་དྲིས། དེ་ནས་དགེ་འདུན་གྱི་ཐུགས་ཐག་དེ་པའི་མཇུག་ལ་ཨ་ནི་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་དགོས་རེད་ཟེར། དེ་ཡང་གསོལ་བ་བྱས་ནས་སོ་ཟེར། གསོལ་བ་བྱས་ནས་ཟེར་ཚུལ་ཨ་ནི་གསོལ་བ་བཏབ། དེ་ནས་གསོལ་བ་དང་གཉིས་ཀྱི་ལས་ཀྱིས་སྒྲུབ་བྱེད་དང་ཚངས་སྤྱོད་ཉེ་གནས་ཀྱི་སྡོམ་པ་སྦྱིན་པར་བྱེད་དགོས་རེད་ཟེར་བ་རེད། ཆོས་གོས་ནི་ལྔ་ཉིད་དུ་ཟེར་ན། ཆོས་གོས་ལྔ་སྤྲད་དགོས། ད་གིན་ནང་བཞིན་ཆོས་གོས་ལྔ་སྤྲད་དགོས་རེད་ཟེར། ཆོས་གོས་སྦྱིན་པའི་སྐབས་སུ་ཨ་ནི་ནམ་རྒྱུན་ཡོང་གི་ཡོད་རེད་བ། ད་ལྟ་དེ་བླ་གོས་མཐང་གོས། དེ་ནས་སྣམ་སྦྱར་ཟེར་ནས་གསུམ་བྱས། དེ་ནས་རྔུལ་གཟན་དང་ཤིང་ལྔ་སྤུངས་བྱས་བསྡོམས་ཆོས་གོས་ལྔ་སྦྱིན་དགོས་རེད་ཟེར་བ་རེད། ད་གདམས་ངག་བརྗོད་པའི་སྐབས་སུ་གནས་ནོར་ན་ཤིང་དྲུང་མ་གཏོགས་སོ་ཟེར། གདམས་ངག་བརྗོད་པའི་སྐབས་སུ་ཨ་ནི་ཁྱེད་རང་ད་དགེ་སློང་མ་བསྒྲུབས་ཚར་བ་ཡིན་དུས་ཟས་བསོད་སྙོམས་ལ་བརྟེན་དགོས་རེད་ཟེར་བརྗོད་མ་གཏོགས། ཤིང་དྲུང་མ་གཏོགས་ཟེར། གནས་ཤིང་དྲུང་ལ་བསྡད་ནས་དེ་ནས་ཉམས་ལེན་བྱེད་ཟེར་འདི་ལབ་གི་མ་རེད་ཟེར། དེ་ནས་ལྟུང་བར་གྱུར་པ་ལ། ལྟུང་བར་གྱུར་པ་རྣམས་ལ་དགྱེས་པ་ཉིད་དུ་ཟེར་ན། ཨ་ནི་ལྟུང་བ་བརྗོད་པའི་སྐབས་སུ། ད་ཁྱེད་རང་ལ་དེ་ནི་ཁྱེད་རང་ད་དགེ་སློང་མ་བསྒྲུབས་ཚར་བ་ཡིན་དུས་དེ་ནི་ཁྱེད་རང་རྩ་བའི་ལྟུང་ཕམ་པ་བརྒྱད་ཀྱིས་མ་གོས་པ་བྱེད་དགོས་རེད་ཟེར། ཕམ་པ་བརྒྱད་ཡོད་རེད་ཟེར་བ་རེད། དེ་བརྒྱད་བྱས། དེ་ནས་དེའི་མཇུག་ལ་ལྕི་བའི་ཆོས་རྣམས་བརྗོད་པར་བྱའོ་ཟེར་ན། ཨ་ནི་དགེ་སློང་མ་ལ་བསླབ་བྱ་ཐལ་བ་ལྕི་བའི་ཆོས་བརྒྱད་ཟེར་གྱི་རེད། དེ་རྣམས་ཀྱང་བརྗོད་པར་བྱའོ། ད་ལྕི་བའི་ཆོས་བརྒྱད་དེ་ག་དུས་བརྗོད་དགོས་རེད་ཟེར་ན། འདི་རིམ་པ་ལྕི་བ་རེད། ལྟུང་བར་གྱུར་པ་དང་དེ་ཕམ་པ་བརྗོད་ཚར། དགེ་སློང་བྱེད་པའི་ཟེར་ན། དགེ་སློང་བྱེད་པའི་ཟེར་ན། དགེ་སྦྱོང་གི་ཆོས་བཞི། དགེ་སློང་བྱེད་པའི་སྟེ། དགེ་སྦྱོང་གི་ཆོས་བཞི་ལ་ཉམས་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད་ཞེས་མ་གསུངས་པའི་བར་སྐབས་སུ། ཕམ་པ་བརྗོད་ཚར། དེ་ནས་དགེ་སྦྱོང་གི་ཆོས་བཞི་ལ་ཉམས་ལེན་བྱེད་ཐུབ་ན་ཨ་ནི་ཕམ་པ་བཞི་པོ་དེ་སྲུང་བདེ་པོ་ཡོད་རེད། ཕམ་པ་བརྒྱད་པོ་དེ་སྲུང་བདེ་པོ་ཡོད་རེད་ཟེར་བའི་སྐད་ཆ་དེ་མ་བརྗོད་མ་གསུངས་སྔོན་དུ་ཨ་ནི་ལྕི་བའི་ཆོས་བརྒྱད་པོ་དེ་བརྗོད་པར་བྱའོ་ཞེས་འདུལ་བ་མདོ་རྩ་ལས་གསུངས་འདུག་ཟེར་བ་རེད། ད་ལྕི་བའི་ཆོས་བརྒྱད་དེ་ག་རེ་རེད་ཟེར་ན། ལྕི་བའི་ཆོས་བརྒྱད་པོ་རྣམས་ནི་མེ་ཏོག་ཕྲེང་རྒྱུད་ལས་འདི་གསུངས། འདུལ་བ་མེ་ཏོག་ཕྲེང་རྒྱུད་ལས། ཚུལ་ཁྲིམས་དང་པོ་དེ་རེད། ལྕི་བའི་ཆོས་བརྒྱད་དང་པོ་དེ། ཚུལ་འཆལ་ནི་དགེ་སློང་མིན་པ་ནི་མི་གླེང་བ་དང་དོན་དག་གཅིག་རེད། ལྕི་བའི་ཆོས་དང་པོ་དེ། ཚུལ་འཆལ་ནི་དགེ་སློང་མིན་པ་ནི་མི་གླེང་སྟེ། དེ་ནི་དགེ་སློང་ཁྱོད་ཚུལ་ཁྲིམས་འཆལ་འདུག་དགེ་སློང་ཁྱོད་ཚུལ་ཁྲིམས་ཉམས་འདུག་ལ་སོགས་པའི་སྒོ་ནས། དགེ་སློང་ལ་སྐུར་བ་མི་འདེབས་པ་དེ་ལྕི་བའི་ཆོས་དང་པོ་རེད། ཁྲོ་བ་ཉིད་ཀྱང་ངོ་སྟེ། ཨ་ནི་དགེ་སློང་ལ་དེ་ནི་བརྙས་བཅོས་དང་ཁོང་ཁྲོ་ལ་སོགས་པའི་སྒོ་ནས་མ་གུས་པ་མི་བྱ་བ་དེ་ལྕི་བའི་ཆོས་བརྒྱད་ནང་ལ་གཉིས་པ་དེ་རེད། གཉིས་པ་བྱས། དགེ་སློང་རྣམས་ལ་མཉམ་འདི་ཉིད་རྫོགས་ཏེ། ཨ་ནི་དགེ་སློང་གི་སྐུ་མདུན་ནས་དགེ་སློང་མའི་གི་དགེ་འདུན་ཡོད་དུས་དགེ་སློང་གི་སྐུ་མདུན་གྱི་ལས་ཀྱང་ཨ་ནི་དགེ་སློང་མ་དེ་དགེ་སློང་མ་སྒྲུབ་དགོས་རེད་ཟེར་བ་རེད། དགེ་སློང་རྣམས་ལས་འདི་ཉིད་རྫོགས་ཟེར་དུས་ག་ན། དེ་ནས་ག་སོ་རེད། དགེ་སློང་གི་དགེ་འདུན་ལས་ཀྱང་དེ་ནི་དགེ་སློང་མ་སྒྲུབ་དགོས་ཡོད་རེད་ཟེར་བ་རེད། གསུམ་པ་དེ་བཤད་པ་གསུམ་པ་རེད། དེ་ལ་འདག་ཆལ་གདམས་ངག་གསོལ་ཏེ། ཨ་ནི་དགེ་སློང་མ་དེ་ཡིས་དགེ་སློང་སྐུ་མདུན་ནས་ཟླ་བ་ཕྱེད་ཕྱེད་ཀྱི་ནང་དུ་ཨ་ནི་གདམས་ངག་ཞུ་དགོས་ཡོད་རེད་ཟེར་བ་རེད། ཉམས་ལེན་བྱེད་སྟངས་སྐོར་ཞུ་དགོས་རེད། དེ་ད་བཞི་པ་དེ་ཆགས་རེད་བ། བཞི་པ་དེ་ཆགས་རེད། དེ་རྗེས་ལ། དགེ་སློང་གནས་ཕྱེད་དབྱར་གནས་ནས་ཏེ། དེ་ནས་དགེ་སློང་གི་དགེ་འདུན་ཡོད་པའི་ཕྱོགས་སུ་ཨ་ནི་དགེ་སློང་མ་རྣམས་ཀྱིས་དབྱར་གནས་ཁས་ལེན་དགོས་རེད་ཟེར་བ་རེད། དེ་བཞི་པ་དེ་རེད། བཞི་པ་བྱས། ཚོགས་ཉིད་དང་། ཚོགས་ཉིད་ལ་ནི་དགག་དབྱེ་བྱ་སྟེ། དགེ་སློང་གི་དགེ་འདུན་དང་དགེ་སློང་མའི་དགེ་འདུན་གཉིས་ཀ་ཡོད་ས་རུ་ཨ་ནི་དབྱར་གནས་ཚར་ནས་དགག་དབྱེ་དེ་བྱེད་དགོས་ཀྱི་རེད། དགག་པ་དབྱེ་བ་རེད། དགག་པ་དབྱེ་བ་ཟེར་ན། དབྱར་གནས་བསྡད་པའི་སྐབས་སུ་ལྟུང་བ་གླེང་ཕྲན་བྱེད་ཆོག་གི་མ་རེད། ཆད་ལས་བཏང་ཆོག་གི་མ་རེད། དེ་ནས་རྙེད་པ་དབྱར་གྱི་འབུལ་བ་དེ་བགོ་བཤའ་རྒྱབ་ཆོག་གི་མ་རེད། ཨ་ནི་མཚམས་ཀྱི་ཕྱི་རོལ་དུ་འགྲོ་ཆོག་གི་ཡོད་མ་རེད། ད་འདིའི་སྐབས་སུ་སྔོན་མ་བྱེད་མི་ཆོག་པ་དེ་ཚོར་གུ་ཡངས་བཏང་བཞག་པ་རེད། དེ་ལ་དགག་པ་དབྱེ་བ་ཟེར་བ་རེད། དགག་པ་དབྱེ་དགོས་རེད་ཟེར་བ་རེད། དེ་ཡོད་དེ་ལྔ་པ་དེ་རེད། དེ་ནས་དཔྱིད་ཆོས་ལས་ནི། དཔྱིད་ཆོས་ལས་ནི་འདས་ནས་ནི། དཔྱིད་ཆོས་ལས་ནི་ད་དེ་དཔྱིད་པའི་ཆོས་ལས་འདས་ནས་ནི་ཟེར་དུས། དེ་ཕྱིར་རོ། ད་དེ་རུ་དེ་ནི་དཔྱིད་པའི་ཆོས་ལས་འདས་ནས་ནི། ཟླ་ཕྱེད་ཚོགས་ཉིད་དགུ་བྱ་སྟེ་ཟེར་ན། གལ་སྲིད་དཔྱིད་པའི་ཆོས་བརྒྱད་གང་རུང་གཅིག་གི་ཨ་ནི་བསླབ་བྱ་དེ་ཚོ་དགེ་སློང་མ་གིས་སྲུང་། དེ་ནས་སྲུང་མ་ཐུབ་པ་ཆགས་ན་ཟླ་བ་ཕྱེད་ཀྱི་རིང་ལ་ཨ་ནི་ད་ལྟ་དེ། དགེ་སློང་གི་དགེ་འདུན་དང་དགེ་སློང་མའི་དགེ་འདུན་ལ་དེ་ནས་མཐོལ་བཤགས་ཀྱི་སྐུ་མདུན་ནས་ཕྱིར་བཅོས་ཞུ་དགོས་ཀྱི་ཡོད་རེད་ཟེར་གྱི་རེད། དེའི་ཕྱིར་ད་འདི་བདུན་པ་དེ་རེད། ཨ་ནི་བསྙེན་པར་རྫོགས་པར་གསར་བུ་ལ། བསྙེན་པར་རྫོགས་པར་གསར་བུ་ལ། བསྙེན་པར་རྫོགས་པར་པ་ར་པར་དེ་ར་དེ་ཐེ་བ་རེད། བསྙེན་པར་རྫོགས་པ་གསར་བུ་ལ་རེད། བསྙེན་པར་རྫོགས་པར་ར་དེ་ཐེ་བ་ར། བསྙེན་པར་རྫོགས་པར་གསར་བུ་ལ་ཟེར་ན། ད་རེས་དགེ་སློང་མ་བསྒྲུབས་ནས་ལོ་15 20 30 40 ལོངས་ཚར་བ་ཡིན་ན་ཡང་། ད་རིང་རང་གསར་དུ་གྲུབ་པའི་དགེ་སློང་གསར་བུ་དེ་ལ་དགེ་སློང་རྣམས་ཀྱིས་ཕྱག་འཚལ་དགོས་ཀྱི་ཡོད་རེད་ཟེར། དེ་དཔྱིད་པའི་ཆོས་བརྒྱད་པ་དེ་རེད། བྱས་ཙང་དེ་འདྲའི་དཔྱིད་པའི་ཆོས་བརྒྱད་པོ་འདི་དག་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་རྣམས་ལ་གསུངས་པ་ཡིན་ནོ་ཞེས་གསུངས་སོ། འདིར་སྡེ་སྣོད་ལ་སྦྱངས་པར་གྲགས་པ་འགའ་ཞིག་དཔྱིད་པའི་ཆོས་བརྒྱད་ལ་དགེ་སློང་མའི་ཕམ་པ་བརྒྱད་པར་དྲངས་འདུག་པ་ནི་ཡི་གེ་པས་ནོར་བར་གྱུར་ཅིག་ཟེར་ན། འདིར་ཟེར་དུས་འདིར་བ། དེ་ག་སོ་རེད། ཉན་ཐོས་ཀྱི་སོ་ཐར་ལེན་པའི་ཆོ་ག་བཤད་པའི་སྐབས་འདིར། སྡེ་སྣོད་ལ་སྦྱངས་པར་གྲགས་པ་འགའ་ཞིག་གིས་ཏེ། ན་འདི་སྡེ་སྣོད་ལ་སྦྱངས་པར་གྲགས་པ་འགའ་ཞིག་སྟེ། པཎ་ཆེན་དོན་གྲུབ་པས་གསུངས་ན་ནི་འདི་དགའ་གདོང་པ་རེད་གསུངས་མཁན་དེ། ཡིན་ན་ཡང་དགའ་གདོང་པ་ཁོང་དཔེ་མཁས་པ་ཆེན་པོ་རེད། གཅིག་བྱས་ན་འདིའི་ཀུན་མཁྱེན་གསུངས་པ་ན་ཡིག་ནོར་འགྲོ་སྲིད་ཀྱི་རེད་བ། གང་ལྟར་འདིར་སྦྱངས་པར་གྲགས་པ་ཟེར་དུས། ད་ཉན་ཐོས་ཀྱི་ཆོ་ག་བཤད་པའི་སྐབས་འདིར་སྡེ་སྣོད་ལ་སྦྱངས་པར་གྲགས་པ་འགའ་ཞིག་གིས་ཟེར་ན། སྡེ་སྣོད་ལ་མཁས་པ་ཡིན་པར་གྲགས་པའི་མཁས་པ་འགའ་ཞིག་གིས། དེ་ནས་དཔྱིད་པའི་ཆོས་བརྒྱད་ཟེར་བ་འདི་དགེ་སློང་མའི་ཕམ་པ་བརྒྱད་ལ་དྲངས་འདུག་ཟེར་བ་རེད། དགེ་སློང་མའི་ཕམ་པ་བརྒྱད་དང་དཔྱིད་པའི་ཆོས་བརྒྱད་གཅིག་པ་ཡིན་པར་གསུངས་འདུག་པ་ནི། པཎ་ཆེན་ཁོང་གིས་གསུངས་པ་དེ་ཡིན་གྱི་མ་རེད། ཡི་གེ་པས་ནོར་བར་གྱུར་ཅིག་ཡི་གེ་པས་བྲིས་ནོར་ཐེབས་པ་ཡིན་ས་རེད་གསུངས་པ་རེད། འདི་ཏན་ཏན་བྲིས་ནོར་ཐེབས་པ་ཡིན་གྱི་རེད། གཞན་ཁོང་འདི་འདྲའི་རགས་པ་དེ་འཁྲུལ་གྱི་མ་རེད། ད་འདི་བར་དུ་དེ་ནས་ཉན་ཐོས་ཀྱི་སོ་ཐར་ལེན་པའི་ཆོ་ག་བཤད་པ་རེད། ད་གཉིས་པ་ཐེག་ཆེན་གྱི་སོ་ཐར་ལེན་པའི་ཆོ་ག་བཤད་པ་ལ། དེ་ཆོ་ག་ལ། ཆོ་ག་ཐུན་མོང་བའི་སོ་ཐར་རིགས་བརྒྱད་ནི། ཆོ་ག་ལ། དེ་ནས་ད་དེ་ལ་ཆོ་ག་དེ་ཐེག་ཆེན་གྱི་སོ་ཐར་ལེན་པའི་ཆོ་ག་ལ་གཉིས་ཡོད་རེད་ཟེར། གཉིས་བྱུང་བ་རེད། ཆོ་ག་ཐུན་མོང་བའི་སོ་ཐར་རིགས་བརྒྱད་ཟེར་དུས། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་སོ་ཐར་རིགས་བརྒྱད་འདི་ལ་ཟེར་གྱི་རེད། ཆོ་ག་ཐུན་མོང་བའི་སོ་ཐར་རིགས་བརྒྱད་ནི་དེ་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་དེ་ནི་ཐེག་ཆེན་སོ་ཐར་རིགས་བརྒྱད་པོ་དེ་ནི་དེ་ནི་ཆོ་ག་ད་ཁྱད་པར་ཡོད་པས་ཟེར། ཆོ་ག་ལ་ཁྱད་པར་རྩ་ནས་ཡོད་མ་རེད་ཟེར་བ་འདི་བཤད་པ་ནི། བསམ་པ་སེམས་བསྐྱེད་ཀྱིས་ཟིན་པ་མ་གཏོགས་ཟེར་ན། ད་དེ་ནི་ག་སོ་རིགས་བརྒྱད་ཀྱི་སྡོམ་པ་ཞུ་མཁན་གྱི་མི་དེ། འདི་ཡི་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་མ་གཏོགས་པའི་དེ་མིན་གྱི་དེ་ནི་བསྙེན་གནས་སྒྲུབ་སྟངས་ཡིན་ན་རེད། དགེ་བསྙེན་དང་དགེ་བསྙེན་མ་སྒྲུབ་སྟངས་ཡིན་ན་རེད། དགེ་ཚུལ་དང་དགེ་ཚུལ་མ་སྒྲུབ་སྟངས་ཡིན་ན་རེད། དགེ་སློང་མ་སྒྲུབ་སྟངས་ཡིན་ན་རེད། དགེ་སློང་དང་དགེ་སློང་མ་སྒྲུབ་སྟངས་རེད། ཉན་ཐོས་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་ཟེར་ན། ཆོ་ག་སངས་རྒྱས་གསུངས་པ་དགོས་རེད། དེ་ནས་ག་སོ་རེད། ཆོ་ག་སངས་རྒྱས་དགོས་རེད། དལ་འབྱོར་སྒོ་ནས་སོ་ཐར་རིགས་བརྒྱད་སྒྲུབ་པའི་ཆོ་ག་དེ་ཉན་ཐོས་ཀྱི་ཆོ་ག་དེ་རང་དུ་མ་གཏོགས་གཞན་དང་མཇལ་མེད་པ་ཡིན་དུས་དེ་མ་འགྲོ་རང་འགྲོ་རེད་ཟེར་བ་རེད། ད་གཉིས་པ་ཐེག་ཆེན་གྱི་སོ་ཐར་གྱི་ཆོ་ག་ལ་གཉིས་བྱ་བ་ར། ཆོ་ག་ཐུན་མོང་བའི་སོ་ཐར་རིགས་བརྒྱད་བྱས། དེ་ནས་ཆོ་ག་ཐུན་མོང་མ་ཡིན་པའི་སོ་ཐར་ཡོད་རེད། ཐེག་ཆེན་སོ་ཐར་ཡོད་རེད། དེའི་ནང་ནས་ཆོ་ག་ཐུན་མོང་བའི་སོ་ཐར་རིགས་བརྒྱད་ཟེར་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་རིགས་བརྒྱད་ཡོད་རེད། འདི་རིགས་བརྒྱད་དེ། དེ་ནས་ཆོ་ག་ག་འདྲ་རེད་ཟེར་ན། ཆོ་ག་ཉན་ཐོས་དང་གཅིག་པ་གཅིག་རྐྱང་རེད་ཟེར། མ་འདྲ་བའི་ཁྱད་པར་ག་རེ་ཡོད་ཟེར་ན། སེམས་བསྐྱེད་ཁྱད་པར། ཐེག་པ་ཆེན་པོའི་སེམས་བསྐྱེད་ཁྱད་པར་ཡོད་རེད་ཟེར། ཆོ་ག་ཉན་ཐོས་བྱས་ན་ཡང་ཆོ་ག་ཉན་ཐོས་ཀྱི་སེམས་བསྐྱེད་རེད། ད་རེས་དེ་ཆོ་ག་ཉན་ཐོས་ལྟར་བྱས་ན་ཡང་། སེམས་བསྐྱེད་དེ་ཐེག་པ་ཆེན་པོའི་སེམས་བསྐྱེད་དང་མ་འདྲ་བ་དེ་ཡོད་རེད་ཟེར་བ་རེད། བྱས་ཙང་བསམ་པ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་པ་མ་གཏོགས། ཨ་ནི་ད་ལྟ་དེ་སོ་ཐར་རིགས་བརྒྱད་སྒྲུབ་པའི་ཆོ་ག་ནི་ཉན་ཐོས་ཀྱི་ཆོ་ག་དང་ཐེག་པ་ཆེན་པོ་ལ་ཁྱད་པར་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་གཙོ་ཆེ་འདི་རེད། ཆོ་ག་སངས་རྒྱས་སྤྱོད་ཡུལ་ཡིན་ཟེར། ཆོ་ག་དེ་སངས་རྒྱས་སྤྱོད་ཡུལ་ཡིན་ཟེར་ན། ཆོ་ག་སངས་རྒྱས་ལ་གསུང་དགོས་ཀྱི་ཡོད་རེད་ཟེར་བ་རེད། ཆོ་ག་སངས་རྒྱས་སྤྱོད་ཡུལ་ཡིན་ཟེར་ན། ཆོ་ག་ཟེར་མཁན་དེ། དེ་སོ་ཐར་རིགས་བརྒྱད་ཀྱི་ཆོ་ག་དེ། སོ་ཐར་རིགས་བརྒྱད་ཀྱི་ཆོ་ག་ལ་སོགས་ཆོ་ག་དེ་རྣམས་སངས་རྒྱས་སྤྱོད་ཡུལ་དུ་སངས་རྒྱས་གསུང་དགོས་ཀྱི་ཡོད་རེད་ཅེས་གསུངས་པ་ལྟར་དུ། སངས་རྒྱས་ཀྱིས་གསུངས་པ་ཞིག་དགོས་ཟེར་ནས། སངས་རྒྱས་ཀྱིས་ཟེར་ནས་ས་དེ་ཆད་སོང་རེད། ཨ་ནི་ཉན་ཐོས་ཀྱི་སོ་ཐར་ལེན་པའི་ཆོ་ག་ཡིན་ན་རེད། ཐེག་ཆེན་གྱི་སོ་ཐར་ལེན་པའི་ཆོ་ག་ཡིན་ན། ཆོ་ག་སངས་རྒྱས་ཀྱིས་གསུངས་པ་ཅིག་དགོས་ཀྱི་རེད་མ་གཏོགས། ལས་དང་པོ་པའི་གང་ཟག་སོ་སྐྱེ་ཅིག་གིས་བརྩམས་ཆོག་གི་མ་རེད་ཟེར་དགོས་ལ། ཨ་ནི་ཉན་ཐོས་གཞུང་ལས་བཤད་པའི་ཆོ་ག་ལས་གཞན་པའི་ཨ་ནི་སོ་ཐར་རིགས་བརྒྱད་ལེན་པའི་ད་ལྟའི་དབང་དུ། ད་ཆོག་གི་དབང་དུ་ཨ་ནི་ཆོ་གའི་ལག་ལེན་ཅིག་མཐོང་ཡ་མི་སྣང་བའི། ཆོ་གའི་ལག་ལེན་མཐོང་ཡ་མི་འདུག་ཟེར་བ་རེད། བྱས་ཙང་ཆོ་ག་སངས་རྒྱས་སྤྱོད་ཡུལ་ཡིན་ཞེས་གསུངས་པ་ལྟར། ཆོ་ག་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་ཅིག་དགོས་པ་ལས་དགོས་ཀྱི་རེད་ཟེར། ཉན་ཐོས་ཀྱི་འདུལ་བའི་གཞུང་ནས་བཤད་པ་ལས་གཞན་དུ་གྱུར་པའི་ཨ་ནི་སོ་ཐར་རིགས་བརྒྱད་ལེན་པའི་ཆོ་གའི་ལག་ལེན་ཅིག་མི་སྣང་ཙང་ད་ལྟ་མཐོང་ཡ་མི་འདུག་ཟེར་བ་རེད། ད་ཡིན་དུས་ག་ལ་དེ་ནས་ཁས་འཆེ་ལ་ཉེན་ཁ་མེད་པ་དེ་ག་རེ་རེད་ཟེར་ན། ཨ་ནི་ཉན་ཐོས་ཀྱི་ཆོ་ག་ད་ག་རང་ལག་ལེན་བྱས་ན་འགྲིག་གི་འདུག་ཟེར་བ་རེད། ད་འཛིན་མཚམས་དེ་ང་ཚོ་ངོ་མ་ག་རེ་རེད་ཟེར་ན། དེ་ནས་ཐེག་ཆེན་གྱི་སོ་ཐར་རིགས་བརྒྱད་ཡིན་ནའི་རེད། ཐེག་དམན་གྱི་སོ་ཐར་རིགས་བརྒྱད་ཡིན་ནའི་རེད། ཆོ་ག་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་ན་མ་འདྲ་བའི་ཁྱད་པར་ག་རེ་རེད་ཟེར་ན། ཀུན་སློང་སེམས་བསྐྱེད་དེ་ལ་ཁྱད་པར་ཡོད་རེད་ཟེར་བ་རེད། ཐེག་ཆེན་གྱི་སོ་ཐར་རིགས་བརྒྱད་དེ། ཀུན་སློང་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་སྡོམ་པ་ཞུས་པ་ཡིན་དུས། དེ་ནས་ཞུས་པ་ཡིན་ཞུས་པ་རེད། ཐེག་དམན་གྱི་སོ་ཐར་རིགས་བརྒྱད་དེ། དེ་ནས་ཀུན་སློང་རང་དོན་དུ་བྱང་ཆུབ་ཐོབ་པའི་ཆེད་དུ་སོ་ཐར་རིགས་བརྒྱད་ཞུས་པ་ཡིན་དུས། དེ་ཙམ་མ་འདྲ་བ་མ་གཏོགས་ཆོ་ག་ལ་མ་འདྲ་བའི་ཁྱད་པར་ཡོད་མ་རེད་ཟེར་བ་རེད། ད་གཉིས་པ་ཐེག་ཆེན་ཐུན་མོང་མ་ཡིན་སོ་ཐར་ལེན་པའི་ཆོ་ག་དེ་བཤད་པ་རེད། དོན་ཡོད་ཞགས་པའི་རྟོགས་པ་ལས་བཤད་པའི་གསོ་སྦྱོང་ནི། སྐུ་གཟུགས་ཀྱི་མདུན་དུ་རང་ཉིད་ཀྱིས་ལེན་པར་བཤད་དོ་ཟེར་ན། སྤྱན་རས་གཟིགས་དོན་ཞགས་པའི་རྟོགས་པའི་རྒྱུད་ནས་བཤད་པ་དང་གསུངས་པའི་ཨ་ནི་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ཡོད་རེད། ལེན་ཡོད་རེད། དཔེར་ན་ང་ཚོ་བསྙེན་གནས་ལྟ་བུ་གསུངས་པའི་སྐབས་སུ་ཞུ་ཡས་ཀྱི་སྐབས་སུ་ལེན་ཡས་ཀྱི་སྡོམ་པ་དེ་རེད། དེ་ཨ་ནི་སངས་རྒྱས་སྐུ་གཟུགས་ཀྱི་སྐུ་མདུན་དུ་རང་ཉིད་ཀྱིས་ལེན་པར་བཤད་པ་རེད་ཟེར་བ། ད་འདི་བཤད་པ་རེད། འདི་འདྲ་ཅིག་ཆོ་ག་མཇལ་ཡོད་རེད་ཟེར་བ་རེད། དེ་ནི་སྤྱན་རས་གཟིགས་དོན་ཞགས་པའི་རྟོགས་པའི་རྒྱུད་ནས་བཤད་པ་གསུངས་པའི་གསོ་སྦྱོང་གི་སྡོམ་པ་ཡོད་རེད། འདི་ནི་འདི་གསོ་སྦྱོང་སྡོམ་པ་དེ་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་རེད། ཨ་ནི་ཐེག་ཆེན་གྱི་སོ་ཐར་གྱི་ཆོ་ག་ལ་བརྟེན་ནས་བྱུང་བ་རེད། འདི་ལེན་སྟངས་ག་འདྲ་རེད་ཟེར་ན། སངས་རྒྱས་ཀྱི་སྐུ་གཟུགས་ཀྱི་སྐུ་མདུན་དུ་གང་ཟག་རང་ཉིད་ཀྱིས་ལེན་ན་འགྲིག་གི་རེད་ཟེར་ནས་དེ་ནི་བཤད་འདུག་ཟེར་ན། སྤྱན་རས་གཟིགས་དོན་ཞགས་པའི་རྒྱུད་ནང་ན་གསུངས་འདུག་ཟེར་བ་རེད། ལགས་སོ།